ཁྱེད་དྲི་ངས་བཤད་སོང་གོ་རེད། དྲི་ངས་བཤད་སོང་གོ་རེད། དྲི་ངས་བཤད་སོང་གོ་རེད། ཨ་རེ། གཞན་དུ་དྲང་དུ་མི་རུང་བའི་དོན་དེར། ང་བོད་མི་རིགས་ཤིག་ཡ་ཁྱེད་ཚོ་ར་ཚོང་། ཞལ་གྱི་མདོ་གི་གོ་རིམ་དང་ཞེས་པའི་སྐབས་སུ། ཞལ་གྱི་མདོ་གི་གོ་རིམ་དང་ཞེས་པའི་སྐབས་ཀྱི་དྲང་དོན་གྱི་མདོ་དང་ཞུགས་པ་དང་། ཡང་ཁོང་བེམ་པོ་མི་དགོས་སུ་དྲང་དོན་དང་། ཡང་ཁྱད་པར་དུ་མི་དགོས་སུ། སྒྲུབ་བྱེད་ཀྱི་རྟགས་ཡང་དག་ཡོད་པ་ལ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་ཡོད་ཤག་དེ་མིན་གསར་དུ་སྒྲུབ་བྱེད་ཀྱི་རྟགས་ཡང་དག་ཡོད་པ་ལ་སྒྲུབ་བྱེད་ཀྱི་རིགས་པ་ཡོད་པར་ཐལ། འོ་ལགས་སོ་ཡ། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་ཤག་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་ཤག་བདེན་པ་ཡོད་ཤག་ཤེས་བྱ་གང་རུང་བ་ཞིག་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་པ། ཤེས་གང་ལ་ཡང་མ་གྱུར་པའི་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཅིག་ཡོད་པ། ཤེས་ཤེས་ཤེས། འོ་ཡ། བདེན་གྲུབ་འགོག་བྱེད་ཀྱི་གསར་དུ་འགོག་བྱེད་ཡིན་དགོས་ལ། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ལ་ཤེས་འོན་པ་ལྟ་བུའི་ཆོས་ཅན་ཚད་མིན་གང་རུང་བ་ཅིག་བདེན་གྲུབ་གསར་དུ་འགོག་པ་མ་ཡིན་པ། གཞི་དང་མ་འབྲེལ་བའི་སྒོ་ནས་བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཅིག་ཡོད་པ། ཡོད་པ། ཅི་ཕྱིར། མ་ཡིན་ན་གཞི་གང་རུང་བ་ཞིག་གི་གཞི་གང་རུང་བ་ཞིག་ཡ། བདེན་པར་གྲུབ་པ་གསར་དུ་འགོག་པའི་རྟགས་ཡང་དག་ཡིན་པའི་ཡོད་པའི་རྒྱུ་མཚན་གྱིས། བདེན་གྲུབ་གསར་དུ་འགོག་བྱེད་ཀྱི་རྟགས་ཡང་དག་ཡོད་པར་ཁས་ལེན་པ། ཡིན་པ། འདོད་ན་བདེན་མེད་ལ་ཡང་དེ་ལྟར་ཡིན་པར་ཐལ། བདེན་མེད་གསར་དུ་སྒྲུབ་པ་ལ་ཡང་དེ་ལྟར་ཆོག་པར་ཐལ། བདེན་གྲུབ་གསར་དུ་འགོག་པ་ལ་དེ་ལྟར་ཆོག་པ་གང་ཞིག་འདི་གཉིས་རིགས་པ་རྣམ་པ་ཀུན་ཏུ། མཚུངས་ཤིག་མི་མཚུངས་གི་ལ། ཡིན་ཆོག་མ་གྲུབ། ཅི་ག་རེ་ཟེར་གི་ན་ཁྱོད་གསར་དུ་སྒྲུབ་བྱེད་ཀྱི་རིགས་པ་ཡོད་པ་ལ་ཁྱོད་བསྒྲུབ་བྱ་ཡང་དག་ཡིན་དགོས་གི། འོ་དེ་རེད། ཁྱོད་འགོག་བྱེད་ཀྱི་རིགས་པ་ཡོད་པ་ལ་ཅི་ག་རེ་ཟེར་གི་ན་ཁྱོད་དགག་བྱ་ཡིན་ན་དག་གི་ཆོག་འོ་ཁྱོད་ད་རེད། ད་ཆོག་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 འོ་ཡ། ད་བསྒྲུབ་བྱ་ཡིན་པ་ལ་ཆོས་དང་ཆོས་ཅན་གྱི་ཚོགས་པ་དེ་ད་མི་ཡིན། ད་ཡིན་ན་ད་ཡིན་ན། ད་དེ་དུ་ད་བདེན་གྲུབ་ཆོས་ཅན་ཟེར་ན། བདེན་གྲུབ་ཆོས་ཅན་ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་སྟེ། དངོས་མེད་ཡིན་པའི་ཕྱིར་ཞེས་བཀོད་པའི་ཚེ་དངོས་མེད་ཆོས་ཅན། ཡ། བདེན་གྲུབ་ཡོད་པ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་པ། ཡིན་ན་ཆོག་ལ། དེ་རེད་བ། རེད་ལ། འོ་ཡིན་ན་དེ་འདྲ་བ་དེ་དུ་དང་དེ་འདྲ་བ་དེ། འོ་ལགས་སོ། བདེན་མེད་བདེན་གྲུབ་འགོག་བྱེད་ཀྱི་རྟགས་ཡང་དག་ཡིན་ཏེ་དངོས་མེད་ཀྱི་རྟགས་ཀྱིས། བདེན་གྲུབ་ཏུ་ཡོད་པ་དང་མེད་པའི་གཞི་མཐུན་པས་སྟོང་པ་རྟོགས་པ་ལ། བདེན་གྲུབ་མེད་ཡོད་པས་སྟོང་པ་རྟོགས་དགོས་པའི་རྒྱུ་མཚན་གྱིས། ཡིན་པ། མ་རེད་ལ། མ་ཡིན་ན་དེ་ནི་ཡ། བདེན་གྲུབ་ཡོད་པ་ལ་བདེན་པར་གྲུབ་པ། དེ་ཡག་པོ་ལ། དེ་ཡག་པོ་ལ། དེ་རེད། ད་དེ་རེད། ད་དེ་རེད། ཤེས་པ་དུས་དུས་དུ་ཤེས་པ་མི་དགེ་ཐམས་ཅད་ལ་ཤེས་པ་ཡིན་ཟེར། དེ་དུས་ཅི་ཐུབ་དུས་སྐབས་ཤིག་བར་སྲིད་དུ་རྒྱུ་དེ་དམ་བཅའ་བའི་ཤེས་པ་དེ། འོ་ལགས་སོ་ཡ། རྒྱུ་ཡིན་པའི་ཆ་ནས་ཀྱང་སྐྱེ་ཤོག་ཡིན་པའི་མི་ཆོས་ཀྱི་དམ་བཅའ་བ། རྒྱུ་ཡིན་ན། དམ་བཅའ་བ་རེད་བ། རྒྱལ་པོ་ལགས་སོ། རྒྱུ་ཡིན་ན། གསུང་གི་བབ་པ། ཡིན་ན་ཤེས་པ་ཆོས་ཅན། ཉན་ཐོས་དགྲ་བཅོམ་པའི། ཤེས་པ་ཉན་ཐོས་དགྲ་བཅོམ་རྣམ་འགྲེལ་ལེའུ་དང་པོ་དང་ལ་མིང་ཚིག་ནང་ན་ཡོད་པའམ་ཕྱིའི་ཆ་ལ་ལྡན་པ། ཚིག་ག་ནས་གོ་བ་རེད་ད་དེ། ལེའུ་དང་པོ་གོ་བ་རེད། ལེའུ་གཉིས་པ་གོ་བ་རེད། མ་ཡིན་པ་ལེའུ་དང་པོ་གོ་བ་རེད། ལེའུ་དང་པོ་གོ་བ་ཡིན་ཞེས་རེད། མིང་ཚིག་དེ་ན་ཡོད་པའམ་ཕྱིའི་ཆ་ལ་ལྡན་པ་ལ་སྟེང་མ་ནས་ཡོད་མ་རེད། ལེའུ་གཉིས་པའི་གོ་བ་དེ་ཚིག་གི་དེ་ན་ཡོད་མ་རེད། ད་ངོ་མ། བསྟན་པའི། ཡ། རྗེས་དཔག་གི་བསྒྲུབ་བྱ་གྲུབ་པ་དེ་ཤེས་པར་ཐལ། འོ་ཅི། ཉེར་ལེན་གནོད་པ་ཅན་གྱི་རྟགས་ལ་བརྟེན་ནས་རྗེས་དཔག་གི་བསྒྲུབ་བྱ་གྲུབ་པ་ན། སྦྱོར་བ་དེ་ཁུར་གྱི་ལྡོག་ཁྱབ་གྲུབ་པ་མ་ཡིན་པར་ཐལ། འོ་ཅི། མ་ཡིན་ན་དེ་ཆོས་ཅན། ལྡོག་ཁྱབ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་མ་ཡིན་པར་ཐལ། ཡིན་ཕྱིར། ལྡོག་ཁྱབ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་མ་ཡིན་པར་ཐལ། གང་དུ་འཇོག་གོ། འོ་ལགས་སོ། དེ་ལྡོག་ཁྱབ་སྒྲུབ་བྱེད་ཀྱི་རིགས་པ་ཡང་དག་མ་ཡིན་པར་ཐལ། སྔར་བཞིན་བྱས་པ་ལ་བརྟེན་ནས་སྦྱོར་བ་དེ་ཁུར་གྱི་བསྒྲུབ་བྱ་རྟོགས་པའི་རྗེས་དཔག་སྐྱེ་བ་ན། ལྡོག་ཁྱབ་ཀྱི་དོན་ལྡོག་གི་ཕྱོགས་གང་ཡང་ཚད་མས་མ་གྲུབ་པ་ཅིའི་ཕྱིར། ལྡོག་ཁྱབ་ཀྱི་དོན་ལྡོག་གི། བསྒྲུབ་བྱ་སྐྱེ་བ་ན་དོན་ལྡོག་གི་ཕྱོགས་གཅིག་ཙམ་མེད་ཀྱི། མི་རྟག་པ་དང་དོན་གྱི་སྐྱེ་བ་དང་། འོ་མི་རྟག་པ་དང་དོན་ལྡོག་ཕྱོགས་གཅིག་ཙམ་མེད་ན། འོ་དེ་ནི། དོན་ལྡོག་གི་ཕྱོགས་གཅིག་ཚད་མས་གྲུབ་སོང་ནས་གི། དངོས་ཀྱི་བསྒྲུབ་བྱའི་ཆོས་ཀྱི་དོན་དང་འབྲེལ་བ་དང་། མི་མཐུན་ཕྱོགས་ལ་གནས་པ་ཁོ་ནར་ཚད་མས་ངེས་པ་གཉིས་ཀ་གྲུབ་པར་ཐལ། ཡིན་ཕྱིར། གང་མ་གྲུབ། མི་མཐུན་ཕྱོགས་ལ་གནས་པ་ཁོ་ནར་ཚད་མས་མ་གྲུབ། གང་མ་རེད་བ། མ་རྒོལ་ལ་གང་ཟག་དང་ཡི་གེ་དང་། འོ་ལགས་སོ་ཡ། དེ་ལ་སོགས་པ་གདགས་གཞི་གཙོ་བོར་བྱས་ནས་བཏགས་པའི། གང་ཟག་གདགས་གཞི་གཙོ་བོར་བྱས་ནས་བཏགས་པའི་མདོ་ཡིན་ན། དྲང་དོན་གྱི་མདོ་ཡིན་པས། མདོ། མ་རེད་བ། གང་མ་བྱས་ན་ཡང་། ཚིག་གསལ་ལ་སོགས་པའི་དོན་དེ་ཟེར། ཁྱོད་ཀྱི་འདི་ན་དེ་ལ་དྲང་ངེས་ཀྱི་ཤེས་བྱེད་དུ་དྲངས་འོང་རྒྱུ་དབང་དེ་དེ། དྲང་བའི་དོན་དེ་ཤེས་པར་བྱ་ཟེར་གོ་ག་རེ། དྲང་བའི་དོན་གང་ཞེ་ན་ཟེར་དུས་དུ་ཤེས་བྱ་དྲུག་དྲང་བ། ཁྱེད་མཚན་ཉིད་ཟིག་བཤད་ནས། དེ་ལ་ཤེས་བྱ་ཟིག་དྲང་བོ་རྒྱུ་དེ་ལ་ཟེར། ཡ་ལགས་སོ། ལུང་དུ་ཟིག་འདྲི་ཟེར། མ་ཁྱབ། ཡ་ཤོ། བདེན་པ་མི་འདུག་བདེན་པ་ལ་སེམས་ཀྱི་ད་ཡིན་ད་ཡིན། དོན་དམ་བདེན་པ་གང་ཡང་རུང་བ་ཞིག་ཟེར། ཁྱོད་དོན་དམ་བདེན་པ་ཡིན་ཞིང་ཁྱོད་གཏན་ཚིགས་གཙོ་བོ་ཞིག་བསྟན་ན། དོན་དམ་བདེན་པ་གཏན་ཚིགས་གཙོ་བོ་ཞིག་བསྟན་པ། ཁྱབ། ཁྱབ་ཞིང་། ཁྱབ་ན། ཁྱབ་ན་ཁྱོད་ཀུན་རྫོབ་བདེན་པ་ཡིན་ཞིང་། ཁྱོད་གཏན་ཚིགས་གཙོ་བོ་ཞིག་ནི་བསྟན་ན་ཀུན་རྫོབ་བདེན་པ་གཏན་ཚིགས་གཙོ་བོ་ཞིག་ནི་བསྟན་པས་ཁྱབ་ཐལ། བསྟན་ན་རྟགས་འཇུག་མ་ཐོབ་ཀྱི་ཆོས་ཅན། རྟགས་འཇུག་མ་ཐོབ་ཀྱི་ཆོས་ཅན། ཁྱོད་གང་ཡང་རུང་བ་གཏན་ཚིགས་གཙོ་བོ་ཞིག་ནི་བསྟན་ན། དོན་དམ་བདེན་པ་གཏན་ཚིགས་གཙོ་བོ་ཞིག་ནི་བསྟན། རྟགས་འཇུག་མ་ཐོབ་ཀྱི་ཆོས་ཅན། མ་གོ་ན་ཚ་ཚི། ཧ་ཅང་ཁྱོད་དོན་དམ་བདེན་པ་ཡིན་ཆོས་ཅན། ཅིའི་ཕྱིར། རྟགས་འཇུག་མ་ཐོབ་ཀྱང་གི་སྐབས་དང་པོ། སེམས་ཅན་ལ་སོགས་པའི་ཚུལ་ཤེས་ཀྱི་ཆོས་བཅུ། གདགས་གཞི་གཙོ་བོར་བྱས་པའི་སྒོ་ནས་རྣམ་མཁྱེན་ངོ་བོར་བསྟན་པ། འདོད། མ་ཡིན་ན་དེ་རྣམ་མཁྱེན་ངོ་བོར་གདགས་གཞི་གཙོ་བོར་བྱས་ནས། ཅིའི་ཕྱིར། དེ་རྣམ་མཁྱེན་ངོ་བོར་གདགས་གཞི་གཙོ་བོར་བྱས་ནས་བལྟ་རེ་བ། བསྟན། རྣམ་མཁྱེན་རྟོགས་ན་དོན་དམ་བདེན་པ་རྟོགས་ཡིན། རྣམ་མཁྱེན་དང་དོན་དམ་རྟོགས་མ་ཁྱབ་འདོད། ཡ། རྣམ་མཁྱེན་རྟོགས་སུ་ཁུར་ཤོག་རྣམ་མཁྱེན་རྟོགས་སུ་ཁུར་ཤོག་ཐམས་ཅད་ལུགས་ཤེས་བྱ། ཇི་ལྟ་ཇི་སྙེད་ཀྱི་ཆོས་མ་ལུས་པ་མངོན་སུམ་དུ་རྟོགས་པའི་རྗེན་པ། འོ་དེ་ཇི་ལྟ་ཇི་སྙེད་ཀྱི་ཆོས། ཇི་ལྟ་ཇི་སྙེད་ཀྱི་ཆོས་རྟོགས་པའི་རྗེན་པ་རྟོགས་ན་ཇི་ལྟ་ཇི་སྙེད་རྟོགས་མི་ཐུབ། འདོད། འོ་ཇི་ལྟ་བ་མ་རྟོགས་ཀྱང་ཇི་ལྟ་བ་རྟོགས་ན་ཇི་རྟོགས་སུ། འདོད། ཇི་ལྟ་བ་རྟོགས་ན་ཇི་རྟོགས་སུ། རྟོགས་སུ་ཤོག་རྟོགས་སུ། རྟོགས་སུ་ཤོག་རྟོགས་སུ། འོ་ཇི་ལྟ་བ་མ་རྟོགས་པ། ཇི་ལྟ་བ་མ་ཤེས་བྱ་ཐམས་ཅད་ངས་མི་ཤེས་ཀྱང་ངས་ཤེས་བྱ་ཐམས་ཅད་ངས་ཀྱིས་ཤེས། འོ་ང་ཡིན་ན། ཤེས་བྱ་རྟོགས་ན་ཇི་ལྟ་བ་རྟོགས་ན་ཇི་རྟོགས་ཆ། ཤེས་བྱ་ཐམས་ཅད་རྟོགས་ན་རྣམ་མཁྱེན་རྟོགས། ཤེས་བྱ་ཐམས་ཅད་རྟོགས་ན་ཅི་ངེས་རྟོགས་ངས་ཤེས་བྱ་རྟོགས་མ་རེད། གང་ལྟར། ཤེས་བྱ་ཐམས་ཅད་རྟོགས་པའི་རྣམ་མཁྱེན་ཁྱེད་རྟོགས་རེད། ཁྱེད་ཇི་ལྟ་བ་རྟོགས་པའི་རྣམ་མཁྱེན། ཇི་ལྟ་བ་རྟོགས་པའི་རྣམ་མཁྱེན། འདི་ཚོ་ཀུན་ཏུ་འདོད་ཤེས། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་རྟོགས་ཏེ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་ཇི་ལྟ་བ་རྟོགས་རུང་། མ་ཁྱབ། ཇི་ལྟ་བ་རྟོགས་པའི་རྣམ་མཁྱེན་དེ་ཇི་ལྟ་བ། རྟོགས་པ་རྟོགས་པ་རྟོགས་འདོད། ཇི་ལྟ་བ་མ་ཤེས་ཀྱང་ཇི་ལྟ་བ་རྟོགས་འདུག་ནོ་ཤེས། འདོད། ཇི་ལྟ་བ་མ་ཤེས་ཀྱང་ཇི་ལྟ་བ་རྟོགས་པར་ཤེས་འདུག་རྟོགས་པར་ཤེས་འདུག་རྟོགས་པར་ཤེས་འདུག་བུམ་པ་མི་ཤེས་ནི་གང་ཟག་དཀྱིལ་འཁོར་གྱི་བུམ་པ་ཤེས་པར། བུམ་པ་མི་ཤེས་ནི་གང་ཟག་གིས་བུམ་པ་ཤེས་པའི་ཤེས་པ་རྟོགས་ཤིག་འོ་དེ་ཤེས་པ་དེ་བུམ་པ་རྟོགས་པར། ཤེས་པ་དེ་བུམ་པ་རྟོགས་ཀྱི་བ་རྟོགས་ཀྱི་བ། རྟོགས་པར་རྟོགས་ཤིག་ཕྱི་རོལ་རྟོགས་པ། བུམ་པ་མ་རྟོགས་པ། བུམ་པ་རྟོགས་པའི་བློ་རྟོགས་སུ། རྟགས་མ་གྲུབ། ངེས་པ་ཡིན་པ་དེ་བློ་དེ་བུམ་པ་རྟོགས་པར་རྟོགས་ཡོད། རྟགས་མ་གྲུབ། ཤེས་པ་དེ་བུམ་པ་རྟོགས་མ་རྟོགས་པ། བུམ་པ་རྟོགས་ཀྱི་ཚད་མ་རྟོགས་ན་བུམ་པ་རྟོགས་མི་དགོས། བུམ་པ་རྟོགས་ཀྱི་ཚད་མ། བུམ་པ་རྟོགས་ཀྱི་ཚད་མ་རྟོགས་ན་བུམ་པ་ཁས་བླངས་ན་ཁྱབ་ཁྱབ་ཟེར་ནི། ཁས་བླངས་ན་རྟོགས་ཁྱབ་ཟེར་ནི། ཁས་བླངས་ན་རྟོགས་ཁྱབ་ཟེར་ནི། འོ་དེ་ན། ཁྱེད་གཞུང་ཀ་བའི་ལྔ་བོ་ཤེས་པའི་རྣམ་མཁྱེན། གཞུང་ཀ་བའི་ལྔ་བོ་རྟོགས་པའི་རྣམ་མཁྱེན། ཁྱེད། འོ་ཡ། ཁྱེད་ཀྱང་རིགས་པའི་ཇི་ལྟ་བ་བཞིན་དུ་རྟོགས་པའི་རྣམ་མཁྱེན། ཤེས་བྱ་ཡོད་དོ་ཅོག་ཐམས་ཅད་རྟོགས་པའི་རྣམ་མཁྱེན་རྟོགས། ཇི་ལྟ་བ་བཞིན་དུ་རྟོགས་པ། ཤེས་བྱ་ཡོད་དོ་ཅོག་ཐམས་ཅད་རྟོགས་པའི་རྣམ་མཁྱེན་རྟོགས་ཆེན། ཐམས་ཅད་རྟོགས། ད་དུ་ད་རུང་ཅི་རྟོགས། རྟོགས་རོ། ད་རྟོགས། ཡ་གོ་གོ་གོ། ཡ་གོ་གོ། ཡ། བུམ་པ་རྟོགས་པའི་ཚད་མ་རྟོགས་ན་བུམ་པ་རྟོགས་དགོས་ཁྱབ། རྟགས་མ་གྲུབ། དགོས་ཐལ། བུམ་པ་ལ་མི་སླུ་བའི་རིག་པ་རྟོགས་དགོས་ཁྱབ། ཁྱབ། བུམ་པ་ལ་མི་སླུ་བ་རྟོགས་ཚུལ་གོ། དེ་འདྲའི་བློ་དེ་བུམ་པ་ལ་མི་སླུ་བ་ཡིན་པར་རྟོགས། དེ་འདྲའི་བློ་དེ་བུམ་པ་ལ་མི་སླུ་བ་ཡིན་པར་རྟོགས། མི་སླུ་བ་རྟོགས་ཚུལ་གོ་ཟེར། མི་སླུ་བ་ཁྱད་པར་གསུམ་དེ་ཡིན་པ་དེ་རེད། མངོན་པའི་སྡེ་སྣོད་ཡིན་པས་མ་ཁྱབ་པར་ཐལ། སྟོང་ཉིད་མཚན་གཞི་གཙོ་བོར་བྱས། ཨོ་ཡ། སྟོང་ཉིད་མཚན་གཞི་གཙོ་བོར་བྱས་ནས་སྟོན་པའི་བཀའ་གང་ཞིག་གང་ཡིན་ན་ཟེར། རེད་ཡ། མངོན་པའི་སྡེ་སྣོད་ཡིན་པའི་ཕྱིར། སྟོང་ཉིད་མཚན་གཞི་གཙོ་བོར་བྱས་པའི་དེ་གི། བྱས་ནས་སྟོན་པའི། ཨོ་ལགས་སོ། སྟོང་ཉིད་མཚན་གཞི་གཙོ་བོར་བྱས་ནས་སྟོན་པའི་བཀའ་དང་བསྟན་བཅོས་གང་ཡིན་ན། ཡ། སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་ཡིན་པའི་ཕྱིར། ཡ་ཁྱབ། མངོན་པའི་སྡེ་སྣོད་དེ། འཕགས་པ་ཤེས་རབ་ཀྱི་བསླབ་པ་མཚན་གཞི་གཙོ་བོར་བྱས་ནས་བསྟན་པ་ཞིག་ཡིན། དེའི་ཕྱིར། མི་མང་ལ་སྡེ་སྣོད་གསུམ་གྱི་ཁྱད་པར་དུ་འདུག་ལ། སྡེ་སྣོད་གསུམ་གྱི་ཁྱད་པར་དེ་བརྗོད་ཤེས་དགོས་མི་བྱ་ཟེར། ཨོ་ཡ། གསུང་རབ་ཡན་ལག་12ཀྱི་ཁྱད་པར་དེ་བརྗོད་ཤེས་དགོས་མི་བྱ་རེད། ད་ཡིན་དུས་འཕགས་པ་ཤེས་རབ་ཀྱི་བསླབ་པ་མཚན་གཞི་གཙོ་བོར་བྱས་ནས་བསྟན་པ་ཞིག་ཡིན། འཕགས་པ་ཤེས་རབ་ཀྱི་བསླབ་པ་མཚན་གཞི་གཙོ་བོར་བྱས་ནས་བསྟན་པ་དེ་ལ་འདུག་ཨ། འཕགས་པ་ཤེས་རབ་ཀྱི་བསླབ་པ་མཚན་གཞི་གཙོ་བོར་བྱས་ནས་སྟོན་པ་དེ་ལ་མངོན་པའི་སྡེ་སྣོད། ཚུལ་ཁྲིམས་ཀྱི་བསླབ་པ་མཚན་གཞི་གཙོ་བོར་བྱས་ནས་སྟོན་པ་དེ་ལ་འདུལ་བའི་སྡེ་སྣོད་ཟེར། སྟོན་ཆོག་ནི་ཡིན། ཨོ། ད་དུང་ཡོང་བ་དེ་ད་དུང་ཡོང་བ་དེ་དོན་ཅི་དེ་གོ་ཞིག་འདུག་འདུག་ད་དུང་ཡོང་། ཨོ་ཡ། ད་ཡིན་ནི། སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་མཚན་གཞི་གཙོ་བོར་བྱས་ནས་བསྟན་པ་ཡིན་འདུག་ད་སྦྱིན་པ་གཏོང་བ་ལས་ལོངས་སྤྱོད་འབྱུང་བ་མཚན་གཞི་གཙོ་བོར་བྱས་ནས་བསྟན་པ། ཨོ་ལགས་སོ། ད་དེ་ནི་ཡིན་ན། ཨོ་ཡ། དེ་ནི་སུམ་གང་ཨ་རེད། དེ་ལྟ་དེ་ཆོས་ཅན། འཕགས་པ་ཤེས་རབ་ཀྱི་བསླབ་པ་མཚན་གཞི་གཙོ་བོར་བྱས་ནས་བསྟན་པ། ཨོ་ཡ། འདྲ་གསུང་གི་ཡོད་ག་ལ། ཐེག་ཆེན་མཐོང་ལམ། ཨ་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ལ། ཨོ་ཡ། ཅི་འདུག་ལ་ལ། མཐོང་རགས་པ་འགག་ཨོ་ཡ། མཐོང་སྤང་རྟོག་པ་མ་སྤངས། ཆ་ག་ཅིག་མ་རུང་ནང་གི་གཅིག་ཏུ་དེ་རེད། ནང་གི་གཅིག་ཏུ་འདི་ཡིན་ན་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པའི་རྒྱུད་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་མཉམ་པར་བཞག་བཞིན་པའི་སྐབས་སུ། དེ་ནི་ཀུན་རྫོབ་སེམས་བསྐྱེད་དང་། བརྩེ་བ་སྙིང་རྗེ་ཆེན་པོ་ལ་སོགས་པ་ཀུན་རྫོབ་སྒྲུབ་བྱེད་ཀྱི་དམིགས་པ་དང་བཅས་པའི་ཡ་བློ་ཡོད་ཟེར་གསུངས་པ་ཡིན་པས་ཟེར། དོ་རེད་ཨ་ལ། དེ་ཡིན་གོ་ལ། དེ་འདྲ་ཡ། གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་མངོན་གྱུར་དུ་ཡོད་ཚུལ་ཏེ། དེ་འདྲ་ཡ་གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་ཡ་རང་ཡུལ་ལ་དམིགས་རྣམ་གསལ་བོ་དང་བཅས་པའི་སྒོ་ནས་ཡ་སྐྱེ་ཚུལ་དེ་མ་ཡིན་པར་ཐལ། མ་རེད་ཨ་ལ། མ་ཡིན་ན་གང་ཟག་དེ་དང་དེའི་རྒྱུད་ལ། དེ་ནས་ཡ་བློ་དེ་མངོན་དུ་གྱུར་ཚུལ། མི་ལ་གོ་ལ་ད་རུང་ཅི་ལྟར་རེད། དོ་དོ་དོ་དོ། བློ་དེ་བློ་དེ་ར། ད་ནི་ཞིག་ཅི་ཡོད་རུང་ཚད་མ་ཅི་ཞིག་ཡོད་རུང་། བློ་དེ་དམིགས་རྣམ་ངེས་བཟུང་ཅན་གྱི་བློ་གང་ཞིག་ལ། ཨོ་ཡ། བློ་དེ་དམིགས་རྣམ་ངེས་བཟུང་ཅན་གྱི་བློ་གང་ཞིག་ལ། ཨོ་ཡ། བློ་དེ་ལ་དམིགས་རྣམ་གང་ཡོད་པ་དེ། བློ་དེ་ལ་དམིགས་རྣམ་ཡོད་པའི་སྟོབས་ཀྱིས་རང་རྒྱུད་ལྡན་གྱི་གང་ཟག་དེ་ལ་དམིགས་རྣམ་སྦྱིན་པ། དམིགས་རྣམ་སྦྱིན་པ། དེ་རེད་ཨ་ལ། མདོར་ན་ཡ་ཐེག་ཆེན་མཐོང་ལམ། བར་ཆད་མེད་ལམ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་གང་ཟག་དེ་ཆོས་ཅན། ཁྱོད་ཀྱི་རྒྱུད་ལ། དེ་ནས་ཡ། དམིགས་ཡུལ་སེམས་ཅན་ལ་དམིགས་ནས་རྣམ་པ། མ་རེད་གོ། དམིགས་ཡུལ་སེམས་ཅན་ལ་དམིགས་ནས་རྫོགས་བྱང་ཐོབ་འདོད་ཀྱི་བློ་ཡོད་ཀྱང་། དེའི་དམིགས་རྣམ་དེ་ཁྱོད་ལ་མ་བྱིན་པའི་རྒྱུ་མཚན་ལྡན་པའི་ཕྱིར། དེའི་དམིགས་རྣམ་དེ་ཁྱོད་ལ་སྦྱིན་ཚུལ་ཏེ། དེ་ནས་ཡ་གང་ཟག་དེའི་རྒྱུད་ཀྱི་བློ་དེ་ཡ་ཡུལ་དེ་ལ་དམིགས་པ་དེའི་སྟོབས་ཀྱིས། གང་ཟག་དེ་ཡ་ཡུལ་དེ་ལ་དམིགས་པ་ལ་འཇུག་རྒྱུ་མ་ཡིན་པར་ཐལ། ཨོ་ཡ། གང་ཟག་དེ་དེའི་དམིགས་རྣམ་ཅན་དུ་སྐྱེ་བ། ཨོ་ཡ། གང་ཟག་དེ་དེའི་དམིགས་རྣམ་ཅན་དུ་སྐྱེ་འོང་རྒྱུ་ཟིག་མེད་གི་ད་རེད་ལ། མདོར་ན་གང་ཟག་དེ་ཡུལ་དེ་ལ་དམིགས་ཚུལ་དེ། མ་རེད། ཆོས་ཉིད་ལ། གང་ཟག་དེ་དེ་ནི་ཡུལ་དེ་ལ་དམིགས་ཚུལ་མཉམ་པར་བཞག་ད་ང་ཁ་ཅིག་གཏོང་ག་ཅིག་གཏོང་ག་ཅིག་ད་རེད་མ། ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར། ཨོ་ཡ། མཉམ་པར་བཞག་པའི་དེ། མཉམ་བཞག་པ་དེ་ལ། ཨོ་ཡ། ཆོས་ཀྱི་ཆོས་བདག་གི་ཆོས་ཀྱི་བདག་གི་རྣམ་པ་ཤར་ཏོ། ཨོ་ད་གང་ཟག་དེ། ཡིན་ན་ཡང་དེ་གང་ཟག་དེ་ཡ། གང་ཟག་དེ། ཨ་རེ། གང་ཟག་དེ་ལ་ཡ་བློ་དེ་རང་གི་དམིགས་རྣམ་ཁྱད་མཚར་ཏེ། བློ་དེ་ཡ་ཡུལ་དེ་ལ་དམིགས་པ་དང་གང་ཟག་དེ་ཡུལ་དེ་ལ་དམིགས་པའི་སྟོབས་ཀྱིས་གང་ཟག་དེ་ཡུལ་དེ་ལ་དམིགས་ཚུལ་ཏེ། གང་ཟག་དེ་ལ་བློ་དེ་དམིགས་རྣམ་སྦྱིན་ཚུལ་ཏེ། ཁྱེད་ཀྱི་དམིགས་རྣམ་སྦྱིན་པ་དེ་ཡོང་འགྲོ། དམིགས་རྣམ་གསར་བ་ཅན་གྱི་བློ་གང་ཞིག་གང་ཟག་དེའི་རྒྱུད་ལ་དེ་སྐྱེས་ཤིང་། དེའི་དམིགས་རྣམ་དེ་གང་ཟག་དེ་ལ་སྦྱིན་པ། སྦྱིན་པ། ཨོ་ཡ། སྦྱིན་ཚུལ་ཏེ། དེ་ནི་བློ་དེ་ཡང་ཡུལ་དེ་ལ་དམིགས་པའི་སྟོབས་ཀྱིས། གང་ཟག་དེ་ཡུལ་དེ་ལ་དམིགས་ཚུལ་ཏེ། མདོར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། ཨོ་ཡ། ཁྱོད་ཀྱིས་ཡང་དམིགས་ཡུལ་སེམས་ཅན་ལ་དམིགས་ནས། རྣམ་པ་རྫོགས་བྱང་ཐོབ་འདོད་ཀྱི་བློ། མ་སྐྱེས་པར་ཐལ་ཁྱོད་ལ། ཁྱོད་དམིགས་ཡུལ་སེམས་ཅན་ལ་དམིགས་མཁན་གྱི་བློ་གང་ཟག་ཡིན་པའི་ཕྱིར། ཨོ་ཡ། དེ་ནི་གང་ཟག་དེ་ནི་གང་ཟག་དེ་ཆོས་ཅན། ཨོ་དམིགས། ཨོ་ཡ། མ་དམིགས་རེད་ལ། ཨོ་དེ་ནི་ཡ་ཐེག་ཆེན་མཐོང་ལམ་པ་དེ་ཆོས་ཅན། དེ་ནི་ཡ་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་གང་ཟག་དེ་ཆོས་ཅན། ཨོ་རེད། ཁྱོད་ཀྱིས་ཡ་སེམས་ཅན་ལ་དམིགས་ནས། ཁྱོད་ཀྱི་རྒྱུད་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ། ཡོད་ཡོད། སེམས་ཅན་ལ་དམིགས་པའི་སྙིང་རྗེ་ཡོད་རེད། ཨོ་སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་འདོད་ཅི་ཕྱིར་ཁྱོད་ལ། ཁྱོད་ལ་སེམས་ཅན་ལ་དོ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 ། ཁྱོད་ཡ་རེད། དོ་ན་དེ་ནི་ཡ། དེ་ནི་དོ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 ། མར་གོ་མར་གོ་མར་གོ་མར་གོ། ཨོ་ཡ། དེ་ནི་ཡ་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། དེ་ནི་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། ཨོ་རེད་ལ། དེ་ནི་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། ཨོ་རེད། ད་བློ་དེ་མངོན་གྱུར་བ་ཡིན་ཚུལ་དང་བློ་དེ་གང་ཟག་གི་རྒྱུད་ལ་མངོན་གྱུར་དུ་ཡོད་ཚུལ། དོན་མ་འདྲ་གི། དོན་མ་འདྲ་གི། འདྲ་གི། ད་ངས་ཟེར་ཟེར་གོ་ད་ཡོད། ད་འདི་ང་ཟེར་ཅིག་རེད། ང་ཁ་ཅིག་ཟེར་ག་ཅིག་བླ་མ། མངོན་གྱུར་དུ་ཡོད་དེ། སངས་རྒྱས་འཕགས་པས། སངས་རྒྱས་འཕགས་པས། མངོན་གྱུར་བ་ཡིན། ཨོ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་བློ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་མངོན་གྱུར་དུ་ཡོད། ཨོ་ཡ། སངས་རྒྱས་འཕགས་པས་སེམས་ཅན་ལ་དམིགས་རེད་ཨ་ལ། ཨོ་ཡ། བྱང་སེམས་མཐོང་ལམ་པས་མ་དམིགས་རེད་ཨ། མ་དམིགས་རེད། ཨོ་ཡ། བྱང་སེམས་མཐོང་ལམ་པས། ད་སེམས་ཅན་ལ་དམིགས་ནས། བྱང་སེམས་མཐོང་ལམ་པའི་རྒྱུད་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་བའི་ཕྱིར། བྱང་སེམས་མཐོང་ལམ་པས་སེམས་ཅན་རྟོགས་པའི་ཕྱིར། སེམས་ཅན་རྒྱུད་ལ་སྐྱེས་ནས་མ་ཉམས་གོང་དུ་སེམས་ཅན་རྣམ་པ་ཀུན་ཏུ་ལ་ཡོད་ཁྱབ་ག་ལ། ཁྱབ་ག་ལ། ཁྱོད་ནི་མ་རེད། ཨོ་ཡ། དེ་ནི་ཅི་བྱ་ང་ཚོ་ཅི་བྱ་ལ། ཨོ་ཡ། བྱང་སེམས་མཐོང་ལམ་པས། ཨོ་རེད་ལ། བྱང་སེམས་མཐོང་ལམ་པས། ཐེག་པ་ཆེན་པོའི་དེ་ནི་སེམས་ཅན་ལ་མ་དམིགས། རེད། བྱང་སེམས་མཐོང་ལམ་པས་སེམས་ཅན་ཨེ་ཤེས། བྱང་སེམས་མཐོང་ལམ་པས་སེམས་ཅན་རྟོགས་ཨེ་ཤེས། རྟོགས་རེད་ཨ། ད་ཁྱེར་མ་ཟེར་འོ་ཅོག་མ་རེད་ཨ། ད་ང་ལ་མི་ཅོག་ཡ། བྱང་སེམས་མཐོང་ལམ་པས་སེམས་ཅན་ལ་དམིགས་ཤེས། ཨོ་རེད་ལ། བྱང་སེམས་མཐོང་ལམ་པའི་རྒྱུད་ལ་སེམས་ཅན་མངོན་སུམ་དུ་རྟོགས་པའི་བློ་ཅི་ལ། མ་དེ་གང་ཟག་དེའི་རྒྱུད་ཀྱི་སྙིང་རྗེ་དེས་ཡུལ་དེ་ལ་དམིགས་པ་ཡིན་ན་གང་ཟག་དེ་ཡུལ་དེ་ལ་དམིགས་པ་ཡིན་པའི་ཕྱིར། ངས་ཁྱེད་རང་ལ་ཟེར་ན་ཁྱེར་མ་ཟེར། མངོན་སུམ་དུ་རྟོགས་པའི་བློ་ཅི་ལ། མངོན་སུམ་དུ་རྟོགས་པའི་བློ་ཅི་ལ། ད་ངས་ཁྱེར་མ་ཟེར། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱི་རྒྱུད་ལ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་མཉམ་པར་བཞག་བཞིན་པའི་སྐབས་སུ། དེ་ནི་ཀུན་རྫོབ་སེམས་བསྐྱེད་དང་། དེ་ལ་སྙིང་རྗེ་ཆེན་པོ་ལ་སོགས་པ་ཀུན་རྫོབ་སྤྲོས་བཅས་ཀྱི་དམིགས་པ་དང་བཅས་པའི་ཡ་བློ་ཡོད་པའི་ཚོད་རེད། སོ་རེ་ཡ་ལ། དེ་ཡིན་དགོས། དེ་ནི་ཡ། གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་མངོན་གྱུར་དུ་ཡོད་པར་ཐལ། དེ་ནི་ཡ་གང་ཟག་དེའི་རྒྱུད་ལ་བློ་དེ་དང་དེ་ཡ་རང་ཡུལ་ལ་དམིགས་རྣམ་གསལ་བོ་དང་བཅས་པའི་སྒོ་ནས་ཡ་སྐྱེ་ཐུབ་ནི་མ་ཡིན་པར་ཐལ། མ་རེད་ཡ་ལ། མ་ཡིན་ན་གང་ཟག་དེ་དང་དེའི་རྒྱུད་ལ། དེ་ནི་ཡ་བློ་དེ་མངོན་དུ་གྱུར་ཚུལ། ཡིན་ལ་གོ་ལ་ད་རུང་། བློ་དེ་བློ་དེ་ར། ཨ་ནི་བློ་དེ་རང་དུ་ཟིན་དུ་ཡོད་རོ། ཁ་པར་གྱི་བློ་དེ་དམིགས་རྣམ་གཉིས་ཚོགས་ཅན་གྱི་བློ་གང་ཞིག་ལ། བློ་དེ་དམིགས་རྣམ་གཉིས་ཚོགས་ཅན་གྱི་བློ་གང་ཞིག་ལ། བློ་དེ་ལ་དམིགས་རྣམ་གང་ཡོད་པ་དེ། བློ་དེ་ལ་དམིགས་རྣམ་ཡོད་པ་སྟོབས་ཀྱིས་རང་གི་དེ་ལ་གང་ཟག་གང་ལ་དམིགས་རྣམ་སྦྱིན་པ། དམིགས་རྣམ་སྦྱིན་པ། དེ་རེད། མདོར་ན་ཡང་ཐེག་ཆེན་མཐོང་ལམ། བར་ཆད་མེད་ལམ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་སྐབས་སུ་ཆོས་ཅན། ཆོས་ཅན་བྱ་ལ། དེ་ནི་ཡང་། དམིགས་ཡུལ་སེམས་ཅན་ལ་དམིགས་ནས་རྣམ་པ། མ་རེད་གོ། དམིགས་ཡུལ་སེམས་ཅན་ལ་དམིགས་ནས་དུག་གསུམ་ཐོབ་འདོད་ཀྱི་བློ་ཡོད་ཀྱང་། དེའི་དམིགས་རྣམ་དེ་ཁྱོད་ལ་མ་བྱིན་པའི་ཁྱད་པར་དེ་ཕྱིར། དེའི་དམིགས་རྣམ་དེ་ཁྱོད་ལ་བྱིན་ཐུབ་སྟེ། དེ་འདྲ་ཡང་གང་ཟག་དེ་འཇུག་པའི་བློ་དེ་ཡང་ཡུལ་དེ་ལ་དམིགས་པ་དེའི་སྟོབས་ཀྱིས། གང་ཟག་དེ་ཡང་ཡུལ་དེ་ལ་དམིགས་པ་ལ་འཇུག་རྒྱུ་མ་ཡིན་པ་ཕྱིར། ཨོ་ཡ། ཨོ་ཡ། གང་ཟག་དེ། དེ་དམིགས་རྣམ་ཅན་དུ་བྱེད་འོང་གི་མེད་ཀི་དེ་ར་ལ། མདོར་ན་གང་ཟག་དེ། ཡུལ་དེ་ལ་དམིགས་ཀྱི་དེ། མ་རེད། ཆོས་ཅན་ལ་གང་ཟག་དེ། དེ་ནི་ཡུལ་དེ་ལ་དམིགས་ཀྱི་མཉམ་པར་བཞག་པའི་མཉམ་གཞག་ན་ཕལ་ཆེར་སོང་ག་སོང་ག་སྟོབས་ཀྱིས་ཆོས་ཉིད་ལ་རྩེ་གཅིག་ཏུ་མཉམ་པར། ཨོ་ཡ། མཉམ་པར་བཞག་པ་དེ། མཉམ་བཞག་པ་དེ་ལ། ཨོ་ཡ། ཆོས་ཉིད་ཆོས་ཉིད་ཆོས་ཉིད་ཨོ་རེད། རྣམ་པ་ཤར། ཨོ་ཡ། གང་ཟག་དེ། ཡིན་ན་ཡང་དེ་གང་ཟག་དེ་ཡ། དེ་ཡོད་རེད་དེ། གང་ཟག་དེ། ཨོ་རེད། གང་ཟག་དེ་ལ་ཡ་བློ་དེ་རང་གི་དམིགས་རྣམ་ཤར་ཚར་ཏེ། བློ་དེ་ཡ་ཡུལ་དེ་ལ་དམིགས་པ་དང་གང་ཟག་དེ་ཡུལ་དེ་ལ་དམིགས་པའི་སྟོབས་ཀྱིས་གང་ཟག་དེ་ཡུལ་དེ་ལ་དམིགས་ཚུལ་ཏེ། གང་ཟག་དེ་ལ་བློ་དེ་དམིགས་རྣམ་སྦྱིན་ཚུལ་ཏེ་ཟེར་གི་དམིགས་རྣམ་སྦྱིན་པ་དེ་ཡོད་ནོ། དེ་ནི་གསང་སྔགས་ཀྱི་བློ་གང་ཞིག་གང་ཟག་དེ་རྒྱུད་ལ་དེ་སྐྱེས་ཤིང་། དེའི་དམིགས་རྣམ་དེ་གང་ཟག་དེ་ལ་སྦྱིན་པ། སྦྱིན་པ། འོ་ཡ། སྦྱིན་ཚུལ་ཏེ། དེ་ནི་བློ་དེ་ཡ་ཡུལ་དེ་ལ་དམིགས་པའི་སྟོབས་ཀྱིས། ཡུལ་དེ་ལ་དམིགས་ཚུལ་ཏེ། མདོར་ན་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་པ་ཆོས་ཅན། འོ་ཡ། ཁྱོད་ཀྱིས་ཡང་དམིགས་ཡུལ་སེམས་ཅན་ལ་དམིགས་ནས། རྣམ་པ་དུག་གསུམ་ཐོབ་འདོད་ཀྱི་བློ། མ་སྐྱེས་པ་དེ་ཚོ་ལ། ཁྱོད་དམིགས་ཡུལ་སེམས་ཅན་ལ་དམིགས་མཁན་གྱི་བློ་གང་ཟག་འོ་ཡ། དེ་ནི་གང་ཟག་དེ་ནི་གང་ཟག་དེ་ཆོས་ཅན། འོ་ཡ། མ་དམིགས་ཡ། འོ་དེ་ནི་ཡང་ཐེག་ཆེན་མཐོང་ལམ་པ་དེ་ཆོས་ཅན། དེ་ནི་ཡང་ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་ལ་རྩེ་གཅིག་ཏུ་མཉམ་པར་བཞག་བཞིན་པའི་སྐབས་སུ་ཆོས་ཅན། འོ་རེད། ཁྱོད་ཀྱིས་ཡང་སེམས་ཅན་ལ་དམིགས་ནས། ཁྱོད་ཀྱིས་ཡང་སེམས་ཅན་ལ་དམིགས་པའི་སྙིང་རྗེ། སེམས་ཅན་ལ་དམིགས་པའི་སྙིང་རྗེ་ཡོད་རེད། སེམས་ཅན་གྱི་དོན་དུ་སངས་རྒྱས་ཐོབ་འདོད། ཁྱོད་ལ་སེམས་ཅན་ལ་ལྟོས་དང་ཁྱོད་ཡང་རེད། སེམས་ཅན་ལ་དམིགས་པའི་དོན་དུ་སྙིང་རྗེ་ཐོབ་འདོད་ཀྱི་བློ་ཡོད་ན་དེ་སེམས་ཅན་ལ་དམིགས་པ། འོ་ཡ། དེ་ནི་ཡང་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། དེ་ནི་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། འོ་རེད། དེ་ནི་བྱང་སེམས་མཐོང་ལམ་པ་དེ་ཆོས་ཅན། འོ་རེད། བློ་དེ་མངོན་གྱུར་བ་ཡིན་ཚུལ་དང་བློ་དེ་གང་ཟག་གི་རྒྱུད་ལ་མངོན་གྱུར་དུ་ཡོད་ཚུལ་གྱི། དམིགས་རྣམ་འཛིན་པའི་བློ་ཡིན་ན་བློ་མངོན་གྱུར་བ་ཡིན་པས་ཁྱབ། མ་ཟེར། མ་ཁ་ཅིག་ཟེར་ག་དམིགས་རྣམ་འཛིན་པའི་བློ་ཡིན་ན་མངོན་གྱུར་བ་ཡིན་པས་ཁྱབ། མངོན་གྱུར་དུ་ཡོད། སངས་རྒྱས་འགོག་པའི། སངས་རྒྱས་འགོག་པའི། མངོན་གྱུར་བ་ཡིན་པས་ཁྱབ། སངས་རྒྱས་ལ་སངས་རྒྱས་འགོག་པའི་རྒྱུད་ཀྱི་བློ་ཡིན་ན་སངས་རྒྱས་འགོག་པའི་རྒྱུད་ལ་མངོན་གྱུར་དུ་ཡོད། འོ་ཡ། སངས་རྒྱས་འགོག་པའི་སེམས་ཅན་ལ་དམིགས་རེད་ཨ་ལ། འོ་ཡ། བྱང་སེམས་མཐོང་ལམ་པས་མ་དམིགས་རེད་ཨ། འོ་ཡ། བྱང་སེམས་མཐོང་ལམ་པས། སེམས་ཅན་ལ་དམིགས་ནས། བྱང་སེམས་མཐོང་ལམ་པའི་རྒྱུད་ལ་སེམས་ཅན་ལ་དམིགས་པའི་སྙིང་རྗེ་སྐྱེ་བའི་ཕྱིར། བྱང་སེམས་མཐོང་ལམ་པའི་སེམས་ཅན་རྟོགས་པའི་ཕྱིར། རྒྱུད་ལ་ཤིན་ཏུ་མ་ཉམས་དགེ་བ་ཞིག་སེམས་ཅན་རྣམ་པ་ཀུན་ཏུ་ལ་ཡོད་ཁྱབ་ཀ། དེ་ནི་ཁྱེད་ཅག་ང་ལ་འདི་ལ་ཁྱེད་ལ་འོ་ཡ། བྱང་སེམས་མཐོང་ལམ་པའི། ཨ་རེ། བྱང་སེམས་མཐོང་ལམ་པའི། ཐེག་པ་ཆེན་པོའི་སེམས་ཅན་རྒྱུད་ལ་སྐྱེ་བ་མང་པོ། ལགས་སོ། ལགས་སོ་ལགས། ཆོས་མཆོག་རེད། ཉན་ཐོས། ཨོ་ལགས་སོ། ལོ་ལགས། མདོ་ལ། ཞེས། རྒྱུན་གྱི་ཆ་ཤས་སུ་མ་གྱུར་པ་ཟེར་བ་གི། མ་གྱུར་པ་ཡིན་པ་རྟགས་མ་གྲུབ། རྒྱུན་གྱི་ཆ་ཤས་སུ། ཅི་ཕྱིར། ཁྱབ་པ་མ་བྱུང་ལ། ཨེ་མ་རེད་ད། ཡིན་པར་ཐལ་ཟེར། སྦྱོར་ལམ་དེ་ལ་སྦྱོར་ལམ་མ་རེད། སྦྱོར་ལམ་ཟད་པ་ནས་མར་བརྒྱུད་འོང་དེ་ལ་དེ་རྒྱུན། དེ་མེད་ཀྱི་མ་རེད། ཡིན་ངོ་ཡིན་ངོ་དེ་འདི་ལྟ་ཡིན་ངོ་ཆོས་ཅན། ལགས་སོ་གི། ཡ་རྒྱུན་གྱི་ཆ་ཤས་སུ་ཆུད་པ་ཡིན་པར་ཐལ། ཅི་ཕྱིར། ཡིན་པར་ཐལ། ཁྱོད་སྐད་ཅིག་སྔ་ལོགས་དེ་མ་ཐག་ཏུ། ཨེ་ཁོ་རྒྱུན་མ། ཡ་ཁྱོད་དང་ཡ་འཇུག་ཚུལ་མཚུངས་པའི། ཡ་ཁྱོད་ཀྱི་ཉེར་ལེན་ཡོད་ཕྱིར། ཉེར་ལེན་ཡོད་ཕྱིར། འོ་ཡ། ཁྱོད་ཀྱི་སྔ་ལོགས་དེ་མ་ཐག་ཏུ་ཁྱོད་དང་འཇུག་ཚུལ་མཚུངས་པའི་ཚེ། ཡ་ཁྱོད་ཀྱི་ཉེར་ལེན་ཡོད་ཕྱིར། ཁྱབ་པ་མ་བྱུང་སྟེ། དེ་ཡོད་ཡིན་ཚེ་དེ་ཁྱོད་ཀྱི་རྒྱུན་གྱི་ཆ་ཤས་སྔ་མ་ཡིན་པའི་ཕྱིར། ཨ་རེ་ག་བ་ཡོད་གི། དེ་འདྲ་བ་དེ་ཆོས་ཅན། དེ་ན་ཚུལ་ནི་ཉན་ཐོས་སྦྱོར་ལམ་ཆོས་མཆོག་ཆེན་པོ་ཆོས་མཆོག་དེ་ཆོས་ཅན། ཡ་ཁྱོད་རྒྱུན་གྱི་ཆ་ཤས་སུ་གྱུར་པའི་དེ་འདྲའི་དེ་ཡིན་ཏེ། རྒྱུན་གྱི་ཆ་ཤས་དེ་ག་ན་བཞག་ཡོད། སྦྱོར་ལམ་བཟོད་པ་ནས་མར་བརྒྱུད་ནས་དེ་གི་རྒྱུན་གྱི་ཐ་མ་དེ་ལ། ཟེར་བའི་སྦྱོར་ལམ་བཟོད་པ་དེ་ཁོའི་རྒྱུན་གྱི་ཆ་ཤས་མ་ཡིན་པའི་ཕྱིར། ཨ་མ་རེད། འོ་ཡིན་ན། ཤེས་པ། ཁྱོད་ཆོས་ཅན། སྦྱོར་ལམ་བཟོད་པ་ཆོས་ཅན། དེ་འདྲའི་དུས་དེ་སྐད་ཅིག་ངོ་བོ་གཅིག་པའི་ཆོས་མཆོག་དེ་གི་རྒྱུན་གྱི་ཆ་ཡིན་ཏེ། ཡིན་པར་ཐལ། ཤེས་པ་གཅིག་གི་ཆ་ཤས་ལ་སྐད་ཅིག་ཐ་མ་དེ་ལ་ཆོས་མཆོག་ཟེར་མིང་གིས་བཏགས་པ་ཙམ་ཡིན། འོ་ཡིན་ན་ཆ་གཅིག་དེ་འདྲའི་འདི་ལྟ་ཡིན་མ་རེད་ག་ཆ་གཅིག་ཅེས་བྱུང་རེད་བ། མ་འདྲ་བ་ཅིག་དུས་ཚོད་ཚུད་པའི་ཁོ་རང་ཉེར་ལེན་མེད་པར་ཐལ། ཅི་ཕྱིར། དེ་འདྲའི་ཉེར་ལེན་དེ་ཆོས་ཅན། ཆེས་ཐ་མ་དེ་དང་། དེ་འདྲའི་ཉེར་ལེན། དེ་འདྲའི་ཉེར་ལེན་དེ་ཆོས་ཅན། དེ་འདྲའི་ཡིད་མངོན་གྱི་ངོ་བོ་འགྱུར་ལ་ཁད་པའི་དེ་འདྲའི་ཉེར་ལེན་གྱི་ཡིད་མངོན་དེ་ཆོས་ཅན། ལགས་སོ། དེ་ཁྱོད་ཀྱི་རྒྱུན་གྱི་ཆ་ཤས་ཡིན་པའི་ཕྱིར། མ་ཡིན་ན་བཟོད་པ་དང་བཟོད་པའི་སྐད་ཅིག་ཐ་མ་ཆོས་ཅན། ལགས་སོ། སྦྱོར་ལམ་ཆོས་མཆོག་གི་རྒྱུན་གྱི་ཆ་ཤས་ཡིན་ཏེ། ཨ་ད་ཡོད་ཀྱི། ཨ་ལ་ཐ་ལ་ཐ་ལ་རེ་ག་ཐ། ཨ་ཡ། ཡ། ཡོད་ཀྱི་རྟོག་ཚུལ་གྱི་སྤྱོད་པ་གང་ཡང་མེད་པ་གང་ཞིག་གི་སྟེང་དུ་ལ་ཟེར། རྒྱུན་ཆེས་ཐ་མ་དེ་ལ་ཆོས་མཆོག་ཟེར་ནས་མིང་གིས་བཏགས་པ་ཙམ་ཡིན་ཟེར། ག་ཟེར། བཟོད་པ། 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 བཟོད་པ་ཆེན་པོ། ཨ་རིན་པོ་ཆེ་དེ་ནི་མིང་གིས་བཏགས་པ་ཙམ་འདྲ་ཟེར་རེད་དེ་ཡོད་མི་བཟོ་འདྲ་ཡིན་ད། སྐུ་ཚེ་ཤུལ་ལས་དངོས་གནས་དཔེ་ཆ་ཡག་པོ་འདུག་ཐུགས་རྗེ་ཆེ། དེ་དངོས་གནས་བདེན་པ་ཐེངས་རེད། འོ་དེ་ང་ཐུགས་རྗེ་ཆེ་ཟེར་ཞིང་དེ་ནི་ང་དགའ་ཆགས། དེ་ནི་དག་ས་དང་མ་ལེན་མ་གཏོགས། ཁྱེད་ཀྱིས་མང་པོ་གསུངས་འདུག་གསུངས་ང་ལས་ངས། དེ་འདྲ་དེ་ད་ལྟ་དེ་རིན་པོ་ཆེ་གིས་ཡག་པོ་གསུངས་རོགས་གྱིས་ཨ། དཔེར་ན་གཟུགས་མི་རྟག་པ་རྟོགས་པའི་ཟེར། ཡ་སྦྱོར་ལམ་བཟོད་པ་སྐད་ཅིག་ཐ་མ་དེ་ཆོས་ཅན། དེ་འདྲའི་ཆོས་མཆོག་གི་རྒྱུན་གྱི་ཆ་ཤས་ཡིན་ཏེ། ད་ཡིན་པར་ཐལ་ཟེར་བ། སྦྱོར་ལམ་བཟོད་པ་ཆེན་པོ། གང་ག་ལྷུག་ཤེས་ཟེར་འདུག་རིན་པོ་ཆེ་གོ་རྒྱུ་ལས་གསུངས་རེད། ཡ་ལ་ཡིན་པར་ཐལ་ཟེར་བ། སྦྱོར་ལམ་བཟོད་པ་ཆེན་པོ་དེ་ཁོང་གཉིས་ཡུལ་རྟོགས་ཚུལ་གཅིག་པ་གང་ཞིག་གི་སྟེང་དུ་བཟོད་པའང་ཆེས། ཡུལ་རྟོགས་ཚུལ་ཟེར་དུས་ཡང་རིན་པོ་ཆེ་སྐྲག་ཚར་རེད། དེ་ན་གཅིག་དེ་ལ་རྟོགས་ཚུལ་ཟེར་བཤད་ཡ་ཡོད་མ་རེད་དེ་ཡོད། འོ་དེ་ན་ལྷན་པོ་སྡུག་ཅག་ཞེ་པོ་ཅིག་བྱས་ཚར་ཡོད། དེ་ནི་འོ་ཡ་ད་ན་ཡུལ་རྟོགས་ཚུལ་མཚུངས་པ་གང་ཞིག་ཡ་ཁྱོད་ཀྱི་ཡ་ངོ་བོ་འགྱུར་རུང་གི་སྐད་ཅིག་དང་པོ་དེ་ཡིན་སོང་ན་ཁྱོད་ཀྱི་རྒྱུན་གྱི་ཆ་ཤས་ཡིན་དགོས་ཏེ། དེ་རྟོགས་མ་གི་དེ་གི། དེ་དགོས་མ་རེད། དེ་རྟོགས་མ། མི་དགོས་ན་སྦྱོར་ལམ་དེ་འདྲའི་བཟོད་པ་སྐད་ཅིག་ཐ་མ་དེ་ཆོས་ཅན། ཆོས་མཆོག་གི་རྒྱུན་གྱི་ཆ་ཤས་ཡིན་ཏེ། ཡིན་པར་ཐལ། ཡུལ་གྱི་རྟོགས་ཚུལ་གཅིག་པ་གང་ཞིག་གི་སྟེང་དུ། ཆེས་སྐད་ཅིག་ཐ་མ། དེ་ན་འགྲིག་འདུག་འགྲིག་འདུག་དེ་འདྲའི་ཡིད་མངོན་སྐད་ཅིག་ཐ་མ་མ་རེད། འདིར་བསྟན་ཡིད་མངོན་ཆོས་ཅན། ཁྱོད་ཀྱི་སྔ་ལོགས་དེ་མ་ཐག་ཏུ་འབྱུང་བའི་ཁྱོད་དང་འཇུག་ཚུལ་མཚུངས་པའི་ཡིད་མངོན་དེ། ཡ་ཁྱོད་དང་ཡུལ་འཇུག་ཚུལ་མཚུངས་པའི་ཕྱིར། ཡུལ་འཇུག་ཚུལ་མཚུངས་པའི་ཕྱིར་རེད། ཨོ། ཡུལ་འཇུག་ཚུལ། ཁྱབ་མ་བྱུང་། མཚུངས་ར། མཚུངས་རེད། དེ་ཡིན་ཙང་དེ་ཁྱོད་ཀྱི་ངོ་བོ་འགྱུར་རུང་ཡིན་པའི་ཕྱིར། ངོ་བོ་འགྱུར་རུང་། ཨོ་དེ་ནི་རྒྱུན་གྱི་ཆ་ཤས་ཡིན་པས། རྟགས་མ་གྲུབ་ལ། ཨོ་ཡ་ད་དེ་ནི་དེ་ངས་རྟོགས་ཐུབ་ས་མ་རེད་ཡ། ཨ་ཡོ། ད་གར་གཏོང་ས་དེ་ག་ཨ་ཡ་ད་དེ་ནི་ད་གར་ཟེར། ཨེ་སྐད་ལ་མ་ཤོག་ང་ཚིག་ཚ་དེ། ད་མ་ཤོག་ཁྱོད་ས་ད་རེ་ནང་མགོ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 ་ཐོས་དུ་བཏང་མ་ནི། ད་རེ་སྐད་ལ་ད་རེ་འདི་སྐད་པོ་འདི་དུ་ཁོ་རང་གཉིས་སུས་སུ་ན་འདྲ་བྱེད་ཀྱིན་ལྟ་ས་མོ། ད་མགོ་སེར་འདྲ་བོ་གཉིས་སླེབས་སོང་ཨ། རྒྱུན་གྱི་ཆ་ཤས་མེད་པའི་རེད་བ། རྒྱུན་གྱི་ཆ་ཤས་མེད་པའི་མངོན་སུམ་ཡིན་ན། ཡ་སོ་སོ་སྐྱེ་བོ་རྒྱུད་ཀྱི་ཤེས་པ་མ་ཡིན་པས་ཁྱབ་ཐུབ། རྒྱུན་གྱི་ཆ་ཤས་མེད་པའི་མངོན་སུམ་ཡིན་ན། སོ་སོ་སྐྱེ་བོའི་རྒྱུད་ཀྱི་འདིར་བསྟན། ཨོ་དེ་ད་མ་སྐྱེ་བོ་རྒྱུད་དང་ཆ་ཤས་མེད་པའི་སོ་སོ་སྐྱེ་བོའི་རྒྱུད་ཀྱི། གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་མངོན་སུམ་དུ་ཆོས་ཅན་ལ། རྒྱུན་གྱི་ཆ་ཤས་མེད་པའི་གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་སོ་སོ་སྐྱེ་བོའི་རྒྱུད་ཀྱི། ཡ་མངོན་སུམ་ཞིག་ཡོད་འདུག་ལ། དེ་ཆོས་ཅན། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་ཁྱབ། འདུག་ལ། ཨོ་དེ་ད་གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་ཤོག་ཟེར་ས་འགྲོ་ལ། ཡ་ཏུ་ཏུ་ད་ཡིན་ན། ཡ་ཡིན་ན་རྒྱུན་དང་ཆ་ཤས་མེད་པས། ཡ་གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་དེ་ཆོས་ཅན། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཁྱོད་མ་རྟོགས་པར་ཐལ། ཁྱོད་རྟོགས་ན་གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་མངོན་སུམ་རྟོགས་པའི་སོ་སོ་སྐྱེ་བོའི་བློ་ཉོན་འགྲོ་བ་ཤེས་ཤེས། ཨ་གེ། གར་ཟེར་བོ། རྒྱུན་གྱི་ཆ་ཤས་མེད་པའི་གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཆོས་ཅན། ཨོ་ལགས་སོ། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་དེ་ཁྱོད་མ་རྟོགས་པར་ཐལ། སོ་སོ་སྐྱེ་བོའི་རྒྱུད་ཀྱི་གཞིར་བཞག་ཡིན་དགོས་ལ། ལགས་སོ་ལགས། མ་རྟོགས་པར་ཐལ། ཁྱོད་རྟོགས་ན། སོ་སོ་སྐྱེ་བོའི་རྒྱུད་ལ་གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་རྟོགས་པའི་མངོན་སུམ་ཡོང་འགྲོ་བ། ཤེས་ཤེས། སོ་སོ་སྐྱེ་བོའི་རྒྱུད་ལ་དུས་མཐའི་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་རྟོགས་པའི་མངོན་སུམ་རྟགས་མ་གྲུབ་ལ། འོ་ཡོད་ཡིན་པར་ཐལ། གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་སོ་སོ་སྐྱེ་བོའི་རྒྱུད་ཀྱི་ཤེས་པ་དེ། ཁྱོད་ཉམས་སུ་མྱོང་བའི་རང་རིག་མངོན་སུམ་གྱིས་ཁྱབ། རྟོགས་ཤིག་དེ་ཁྱབ་པ་མ་བྱུང་ཟེར། གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཡིན་མཁན་ཟེར་མི་ཆོག་གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་རྟོགས་ནི་དགོས་ཟེར་བ་རེད། དེ་རེད། ཡ་ཡིན་ན་གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཆོས་ཅན། དེ་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་མ་རེད། གཏན་ཚིགས་སྐད་ཅིག་མའི་ངོ་བོར་གྱུར་པའི་ཤེས་པ་ཆོས་ཅན། ལགས་སོ་ལགས། ཡ། ཁྱོད་རྟོགས་ན། ཁྱོད་ཁྱོད་ཡིན་པར་རྟོགས། མི་རྟོགས་ཐལ། ཅེས་ཟེར། དགྲ་བཅོམ་ཐ་མའི་སེམས་དེ་ཆོས་དབྱིངས་ཀྱི་ངང་དུ་གྲོལ་ཚར་ཏེ། དགྲ་བཅོམ་ཐ་མའི་སེམས་མེད་ཚུལ་ཡང་མ་ཡིན། དགྲ་བཅོམ་ཐ་མའི་སེམས་ཆོས་དབྱིངས་དུ་འགྱུར་ཚུལ་ཡང་མ་ཡིན། དེ་ལས་གཞན་ཡང་མ་ཡིན་ཕྱིར། གང་རེད། རེད། མ་བཤད་མི་དགོས་དེ་སྐྱུར་ཚུལ་སྐྱུར་ཚུལ་སྐྱུར་ཚུལ། སྐྱུར་ཚུལ་སྐྱུར་ཚུལ་སྐྱུར་ཚུལ། སྐྱུར་ཚུལ་བཤད་མི་དགོས། འོ་ཡ་ཆུ་དུ་དུ་ཨ། འོ་ཡ་དགྲ་བཅོམ་ཐ་མའི་སེམས་དེ་ཆོས་དབྱིངས་ཀྱི་ངང་དུ་འགྱུར་ཚུལ་ཏེ། དགྲ་བཅོམ་ཐ་མ་གི་སེམས་དེ་མེད་འགྲོ་ཚུལ་ཡང་མ་ཡིན། དགྲ་བཅོམ་གྱི་ཐ་མ་ཆོས་དབྱིངས་རེད་འགྲོ་ཚུལ་ཡང་མ་ཡིན། དེ་ལས་གཞན་ཡང་མ་ཡིན་ཕྱིར། མ་རེད། དགྲ་བཅོམ་པའི་གཟུགས་པོ་ཅིག་མ་རེད། དགྲ་བཅོམ་པའི་ཐ་མའི་གཟུགས་པོ་དེ། ཏུ་ཏུ་ཏུ་ཏུ། མ་རེད། ཆོས་ངོ་ཏུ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 ། ཨ་ཡིན་ཨ་ཡིན། མ་ཁོ་དེ་གོ་བ་ཡིན་གོ་བ་ཡིན། མ་རེད་མ་རེད། རུས་པ་ཕྱི་མ་དེ་ཟད་འགྲོ་དུས་ལྷག་མེད་མྱ་ངན་ལས་འདས་པ་དེའི་ཚེ་ན་རུས་པ་གང་ཟག་དེ་སྐྱེ་ལ་མེད། ཐ་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཐ་མ་རེད་བ། ཐ་མ་དེ་གཞལ་བྱ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཐ་གཞལ་བྱ་ཡིན་པ། གཞལ་བྱ་ཡིན་པ། ཐ་གཞལ་བྱ་ཡིན་པ། ཐ་གཞལ་བྱ་ཡིན་པ། ཐ་མ་ཡིན་ཁྱོད་ཀྱི་གཞལ་བྱ་ཡིན་པ། ཐ་མའི་གཞལ་བྱ་ཡིན་པ། ཐ། ཡོད་ཐ། ཚད་མ་ཡིན་ད། བུམ་པ་འཛིན་པའི་བློ་ཆོས་ཅན། ཚད་མ་ཡིན་པར་ཐལ། བུམ་པ་འཛིན་པའི་བློ་ཆོས་ཅན། བུམ་པ་རྟོགས་ཀྱི་མེད་པར་ཐལ། བུམ་པ་ཁེགས་ཀྱི་མེད་པར་ཐལ། དེ་རྟོགས་པའི་བློ་དེ་གིས་བུམ་པ་མ་ཁེགས་པར་ཐལ། ཁེགས་འགྲོ་ག་དེ་ཅི་ཁེགས་འགྲོ་ག་དཔེ་མི་སྲིད་པ་མི་འདྲ་བ་བཤད་དེ། མཉམ་དུ་མཉམ་དུ། བུམ་པ་རྟོགས་པའི་བློ་ཆོས་ཅན། ཁྱོད་ཚད་མ་མ་ཡིན་པར་ཐལ། ཁྱོད་རང་ཚད་མ་ཅན་གྱི་འདོད་པའི་ཕྱིར། རྟགས་མ་གྲུབ། རྟགས་མེད་ས་མི་འདོད་པའི་ཕྱིར། རྟགས་མེད་ས་མི་འདོད་ག་ཐ་སྙད་ཚད་མས་གནོད་ན་གནོད་དགོས་རེད་མ་གཏོགས་དོན་དམ་ཚད་མས་གནོད་ཡིན་གཅིག་མིན་གཉིས་གནོད་དགོས་ལེ་རེད། གནོད་དགོས་ལེ་རེད། དོན་ག་ཟེར་ན་བུམ་པ་དོན་དམ་ཚད་མས་གནོད་པའི་ཕྱིར། བུམ་པ་ལ་དོན་དམ་ཚད་མས་གནོད་པའི་ཕྱིར། གནོད་བྱེད་ཀྱི་བུམ་པ་པ་ཉིད་དུ་མ་གྱུར་པའི་ཕྱིར། ཚད་མས་ཆོས་ཅན། བུམ་པ་ཉིད་དུ་མ་ཡིན་པ། བུམ་པ་ཉིད་མ་ཡིན་པ། བུམ་པ་མ་ཡིན་པ། ཚད་མས་རྟོགས་པའི་ཁྱབ་པ་མ་ཡིན། ཚད་མས་གྲུབ་པའི་ཆོས་མ་ཡིན། དེ་མ་ཡིན་པ་རྟོགས་ཀྱང་། དེ་མ་ཡིན་པ་མ་ཡིན་པའི་ཕྱིར། འོ་ད་ཁྱབ། དེ་མ་ཡིན་པ་རྟོགས་ཀྱང་དེ་མ་ཡིན་པ་མ་ཡིན་པའི་ཕྱིར། འོ་དེ། ལ་ལུགས་ཀྱི་གསུངས་དུས། ཡ་མྱུ་གུ་བདེན་པར་གྲུབ་པ་ཡང་། ཁོ་ལ་ལུགས་ཀྱི་གསུངས་པ་ཡིན་ཕྱིར། མ་ཡིན་ན་མྱུ་གུ་རྒྱུན་དུ་རྒྱུ་ལས་སྐྱེས་པ་རྟོགས་པ་ན་མྱུ་གུ་རྟེན་འབྲེལ་དུ་རྟོགས་པ་ཕྱིར་ཏེ། མྱུ་གུ་དོན་ལྟ་བུ་ཆགས་པ་ན། མྱུ་གུ་རྒྱུ་ལས་སྐྱེས་པ་རྟོགས་འོང་དུས། མྱུ་གུ་རྒྱུ་ལས་སྐྱེས་པ་རྟོགས་འོང་དུས་མྱུ་གུ་རྟེན་འབྲེལ་ཡིན་པ་རྟོགས་འོང་བའི་རྒྱུ་མཚན་དུ། མྱུ་གུ་རྒྱུ་ལས་སྐྱེས་ན་རྟེན་འབྲེལ་ཡིན་པའི་ཁྱབ་པ་ཧ་ནི་ཀྱི་རྣམ་པ་གོ་མེད་ག་མ་ཡིན་ན་མྱུ་གུ་རྒྱུ་ལས་སྐྱེས་པ་ཆོས་ཅན། ཁྱོད་རྟོགས་ན་མྱུ་གུ་རྟེན་འབྲེལ་དུ་རྟོགས་པའི་ཕྱིར་ཏེ། ཐ་སྙད་དུ་གྲོལ་བའི་རྟགས་ནི། ད་ཡིན་ད་ཡིན་ད་ཡིན། རྟེན་འབྲེལ་གྱི་ཐ་སྙད་ལ་གོ་བ་ད་ཡིན། རྟེན་འབྲེལ་གྱི་ཐ་སྙད་ལ་རྨོངས་པ་མེད་པའི་སྟེང་ནས། མྱུ་གུ་རྒྱུ་ལས་སྐྱེས་པ་རྟོགས་ན། མྱུ་གུ་རྟེན་འབྲེལ་དུ་རྟོགས་པའི་ཕྱིར་ཏེ། དེ་ཕྱིར་ཏེ། ད་ཡིན་ན་མྱུ་གུ་གང་ལའང་ལྟོས་མེད་དུ་གྲུབ་པ། བདེན་མེད་ལ་བདེན་མེད་ཀྱི་ཐ་སྙད་ལ་རྨོངས་པ་མེད་པའི་སྒོ་ནས། མྱུ་གུ་གང་ལའང་ལྟོས་མེད་དུ་གྲུབ་པ་ཁེགས་ན། མྱུ་གུ་བདེན་མེད་ཀྱི་དོན་རྟོགས་པའི་ཕྱིར། ཁྱབ་པ་དེ་དེ་ལ་དེ་དོན་ཕྱིར། གང་ལའང་ལྟོས་མེད་དུ་གྲུབ་ན་གང་ལའང་ལྟོས་མེད་དུ་གྲུབ་པར་དགོས། བདེན་མེད་དུ་གྲུབ་ན། བདེན་མེད་དུ་གྲུབ་ན། གང་ལའང་ལྟོས་མེད་དུ་གྲུབ་དགོས་པ། གང་ལའང་ལྟོས་མེད་དུ་གྲུབ་པ་དེ་ལ་བདེན་མེད་ཀྱི་དོན། གང་ལའང་ལྟོས་མེད་དུ་གྲུབ་པ་དེ་ལ། བདེན་གྲུབ་ཀྱི་དོན། གང་ལའང་ལྟོས་མེད་དུ་གྲུབ་པ་ཁེགས་པ་དེ་ལ། བདེན་མེད་དུ་གྲུབ་པ་གྲུབ་པའི་དོན། ཁྱབ་པ་དང་གྲུབ་པ་ལ་ཁྱབ་པ་དང་། ཁྱབ་ཁྱབ། གང་ལའང་ལྟོས་མེད་དུ་གྲུབ་པ་དེ་བདེན་གྲུབ་ཀྱི་ཚིག་ལ་ཡང་ན་འཁྲུལ། རི་རྩ་རོགས་གང་འདུག་འདུག་བ་གི་ད་ད་ན་ཉོ་ཉོ་ད་ཡིན་ན་ལ་སོ་ལ་སོ་ལ་སོ་ད་ཡིན་ན་ཡིན་ལ་སོ་ལ་སོ་ད་གོང་ད། རྟོགས་པ་ལ་ངེས་པར་དུ་རྟོགས་དགོས་ཀྱི། འོ་ལགས་སོ། དེ་འདྲ་དེ་ལ་ཆི་རེད་ཟེར་འོང་དུས་ད་སོ་ན། ཕུང་པོ་རགས་པ་གཅིག་དོན་དུ་འཛིན་པའི་འཛིན་པ་དེ་འཇོག་རེད་གསུངས་ཤག་ར། ད་མ་ཡིན་པར་ཐལ། ཕུང་པོ་རགས་པ་གཅིག་དོན་དུ་འཛིན་ཚུལ་དེ། ཕུང་པོ་རགས་པ་དེ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་འཛིན་ཚུལ་ཡང་མ་ཡིན། ཕུང་པོ་རགས་པ་གཅིག་དོན་དུ་འཛིན་ཚུལ་དེ། ཕུང་པོ་རགས་པ་དེ་བདེན་གྲུབ་དང་གང་ཟག་གི་གཞི་མཐུན་དུ་འཛིན་ཚུལ་ཡང་མ་ཡིན། དེ་ལས་གཞན་ཡང་མ་ཡིན་ཕྱིར། རྟགས་མ་གྲུབ། ཡ། ཡིན་ན་ཕུང་པོ་གཅིག་དེ་ཆོས་ཅན། གདགས་གཞི་ཕུང་པོ་རགས་པ་དེ་ཆོས་གཅིག་དོན། གཅིག་ཏུ་བདེན་པར་གྲུབ་པ་ཆོས་ཅན་ར། འཛིན་པའི་དེ་གཅིག་དོན་ཆོས་ཅན། གཅིག་དོན་ཆོས་ཅན། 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 ཕུང་པོ་རགས་པ་ཁྱོད་དོན་འཛིན་པའི་འཛིན་ཚུལ་དེ། ཡ། ཕུང་པོ་རགས་པ་དེ་གཅིག་དང་། འོ་ལགས་སོ། བདེན་གྲུབ་ཀྱི་གཞི་མཐུན་དུ་འཛིན་ཚུལ་ཡིན་པར་ཐལ། མ་ཡིན་ན་གཅིག་དོན་ཆོས་ཅན། ཕུང་པོ་རགས་པ་ཁྱོད་དོན་འཛིན་པའི་འཛིན་ཚུལ་དེ། བརྟག་པ་མཐའ་བཟུང་གི་ཚུལ་གྱིས་ངོས་འཛིན་ཚུལ་གཅིག་ ལགས་སོ་ལགས། དེ་རྟག་པ་མཐའ་བཟུང་ཡིན་མི་དགོས་གི་ལ། ཡ་གཅིག་ལྡན་མིན་གཅིག་ལྡན་མིན་འཛིན་པ་ཡོད་ཟེར། མ་འཛིན་ཚུལ་འཛིན་ཚུལ་ཡོད་ད་ཞུ། ཡོད་ལ། དེ་ཅི་ཟེར་འདི་ཨ་རེད་ལ། རེད། འོ་ཡ། བདེན་མེད་ལ་གཏན་ནས་བློ་ཁ་མ་ཕྱོགས་པའི་གང་ཟག་གིས་ཕུང་པོ་དེ་གཅིག་གི་ཚུལ་དུ་གྲུབ་པར་འདོད་མི་འཛིན་པ་དེ་ཡིན། ཨའི། ཡར་དང་པོ་ཟིག་འོ་ལ། ཡིན་ན། ཨའི། ཨ་ལ། དེ་ནས་འཛིན་སྟངས་ཀྱི། མར་མ་ད་དུ་ཨ། ད་དུ་ཨ། ད་འཛིན་སྟངས་ཡིན་ད། གཅིག་ལྡན་ཆོས་ཅན་ཟེར་ཨ། གཅིག་ལྡན་ཆོས་ཅན། ཕུང་པོ་རགས་པ་ཁྱོད་དུ་འཛིན་པའི་འཛིན་པ་དེ། ཡ། གང་ཟག་གི་བདག་འཛིན་དང་། ཆོས་ཀྱི་བདག་འཛིན་གང་རུང་ཡིན་དང་མ་ཡིན། ཡིན་ལ། གང་རེད། ཨོ་ཁྱོད་རང་ལྡོག་ཙམ་ནི་ཆོས་ཀྱི་བདག་འཛིན། ཆོས་ཀྱི་བདག་འཛིན་རེད་ཨ། ཨོ། ཡིན་ན་གཅིག་ལྡན་ཆོས་ཅན། ཕུང་པོ་རགས་པ་ཁྱོད་དུ་འཛིན་པའི་འཛིན་པ་དེ་ཞེན་ཡུལ་ཁེགས་ན། ཆོས་ཀྱི་བདག་ཁེགས་པའི་ཕྱིར། ཅེས་ཟེར་ལ། བྱ་བ་དེ་ཁྱོད་ཆོས་ཀྱི་བདག་འཛིན་ཡིན་ཕྱིར། མ་ཁྱབ། ཁྱོད་ཆོས་ཀྱི་བདག་འཛིན་ཡིན་ན། ཏུ་ཏུ། ཏུ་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 ཏུ། ད་ཡིན་ཡིན། མ་ཁྱབ་ན་ཁྱོད་བདག་འཛིན་ཡིན་ན། ཁྱོད་ཀྱི་ཞེན་ཡུལ་ཁེགས་ན། བདག་འཛིན་གྱི་ཞེན་ཡུལ་ཁེགས་པས་མ་ཁྱབ་ཐུབ། ཤོག་ཨ་ལ། ཤོག་ཨོ་ཡ། སྒྲ་རྟག་པར་འཛིན་པའི་སྒྲ་རྟག་འཛིན་རྟོག་པའི་ཞེན་ཡུལ་ཁེགས་ལ། ཨོ་ལེ། ཨོ་ཡ། ད་ཡིན། རྟག་པར་འཛིན་པའི་འཛིན་པ་རྒྱུད་ལྡན་གྱི་གང་ཟག་དེ་ཆོས་ཅན། རྟག་འཛིན་ཟེར་འོང་དུས་འདུས་བྱས་ཀྱི་ཆོས་ཟིག་རྟག་པར་འཛིན་པའི་རྟག་འཛིན་མ་གཏོགས་རྟག་པ་རྟག་པར་འཛིན་པའི་རྟག་འཛིན་ལ་རྟག་འཛིན་ཟེར་མ་རེད། རྟག་འཛིན་རྟོག་པ། འོ་ད། ད་སྒྲ་རྟག་འཛིན་རྟོག་པ་ཆོས་ཅན། རེད་ད། རྟག་འཛིན་ཡིན་པར་ཐལ། ཁྱོད་ཀྱི་ཞེན་ཡུལ་ཁེགས་ན། རྟག་འཛིན་ལོག་ཤེས་ཀྱིས་རྟོགས་པས་མ་ཁྱབ་ཐལ། མ་ཁྱབ་རེད་བ། མ་ཁྱབ་ལ། མ་ཁྱབ་རེད་བ། ད་ཡིན་ན། ཁུ་སིམ་ལོབས་ཤོག་རེད་ལ། ཡ། སྒྲ་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་རྟོགས་ན། མི་རྟག་པ་རྟོགས་པས་མ་ཁྱབ་ཐལ། ཁྱོད་ཀྱི་ཞེན་ཡུལ་ཁེགས་ན་རེད། གང་གོ་ལ། སྒྲ་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་ཚད་མས་ལེགས་པར་ཁེགས་ན། མི་རྟག་པ་རྟོགས་པས་མ་ཁྱབ་ཐལ། ཁྱབ་པ་ལྟར་སྒྲ་མི་རྟག་པ་རྟོགས་པའི་ཆོས་ཅན། སྒྲ་རྟག་པར་འཛིན་པའི་རྟག་འཛིན་ཆོས་ཅན། ཁྱོད་ཀྱི་ཞེན་ཡུལ་ཁེགས་ན་སྒྲ་ཡི་སྟེང་དུ་ཁེགས་མི་རྟག་ཐལ། གོ་ད་སྒྲ་ཡི་སྟེང་དུ་རྟག་པ་ཁེགས་སོང་སྟེ། སྒྲ་ཡི་སྟེང་མི་རྟག་རྟོགས་པའི་ཆོས་ཅན། ཁྱབ་པ་ཡིན་པར་ཐལ། གོ་སོང་ཨ། ཨོ་ཡ། སྒྲ་ཡི་སྟེང་དུ་ཡིན་ད་ཡིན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 ། ཡིན་ན་ལགས་སོ་ལགས་ཤོག་རྟག་པ་མ་ཡིན་པ་དེ། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པ་ལ་འགྱུར་ཚུལ་གཅིག་བརྗོད་ཤིག་རྟག་པ་མ་ཡིན་པ་དེ། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་རྟག་པ་མ་ཡིན་པ་དེ། ཨོ་ཡ། ད་དུ་དུ་དུ་ཧར་བུ་ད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 ུ་སྐྱུར་ཤོག་ཨ། ད་དུ་སྐྱུར་ཤོག་ད་མི་ཟེར་དུ་ཅི། ད་འུ་ཚོ་དེ་ཧ་ར་སོང་དེ། ད་ཡིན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 ། ད་ཕུང་ཡ་དེ་དེ་དེ་ད་གཅིག་ལྡན་ཆོས་ཅན། ཡ། ཕུང་པོ་རགས་པ་ཁྱོད་དུ་འཛིན་པའི་འཛིན་པ་དེ། ཡ། བདེན་འཛིན་ནམ་ཆོས་ཀྱི་བདག་འཛིན་ཡིན་ན། ཡ། བདག་གཞན་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་གཅིག་ལ་དམིགས་ནས། བདག་ཏུ་འཛིན་པའི་བདག་འཛིན་ཡིན་པར་ཐལ། ཡིན་ན་བདག་གཞན་ཕུང་པོ་ལ་དམིགས་ནས། བདག་ཏུ་འཛིན་པའི་བདག་འཛིན་ཡིན་པར་ཐལ། འདོད་ན་ཁྱོད་ཀྱི་ཞེན་ཡུལ་ཁེགས་ན། བདག་གཞན་ཕུང་པོ་རགས་པའི་སྟེང་དུ་བདེན་གྲུབ་ཁེགས་པར་ཐལ། དགོས་པར་ཐལ། ཁྱོད་ཀྱི་སྟེང་དུ་གཅིག་ནི་ཁེགས་སུ་མེད། ད་ཁ་ཁྱོད་དང་གཅིག་གི་གཞི་མཐུན་ཁེགས་པ་ལ། བདེན་པར་ཁེགས་ཚུལ་མ་གཏོགས། དེ་ལས་གཞན་གང་གི་སྒོ་ནས་ཡང་ཁེགས་ཚུལ་འཇོག་རྒྱུ་མེད་ཕྱིར། རྟགས་མ་གྲུབ། ད་དེ་ཁུ་ཤོག་གཅིག་གི་ཚུལ་དུ་བདེན་པར་གྲུབ་པ་ཁེགས་ཚུལ་དང་བདེན་གྲུབ་ཁེགས་ཚུལ། མ། གཅིག་གི་ཚུལ་དུ་བོ་ག་ད། གཅིག་གི་ཚུལ་དུ་བོ་ག་ད། བདེན་གྲུབ་ཡང་ཡིན་གཞན་དུ་མ། ད་ཞིབ་པོ་ད་ཡིན། རྟགས་གསལ་ཡིན། ད་རྟགས་གསལ་ཡིན། ད་ཡིན། ད་ཡིན་ཏེ། བདེན་གྲུབ་ཡང་ཡིན་གཞན་དུ་མར་འཛིན་པ་དེ་ཁེགས་ན་ཡང་། ཡོད་ལ། ད་རུང་དུ་མ་གི་ངོ་བོར་གྱུར་ཏེ། ལགས་སོ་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 ལགས་སོ། དེ་སེམས་མེད། དེ་སེམས་མེད། ཡ་ལགས་སོ། ཡ། བདག་གཞན་ཕུང་པོ་རགས་པའི་སྟེང་དུ་གཅིག་ལྡན་ཁེགས་ཚུལ་དེ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པར་ཐལ། ཅི་ཟེར། ཚེ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པར་ཐལ། མ་ཡིན་ན་དེ་ལས་གཞན་པའི་ཁེགས་ཚུལ་དེ་ཤོད། ཡོད་དེ་ལ། ད་ཤོད་ཤོད། ང་ད་དེ་འགྲོ་གོ་ལ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ། ཕུང་པོ་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པའི་ཕྱིར་དེ་འགྲོ་གོ་ལ། མ་རེད། བ་དེ་ད་འདི་ན་ཆུང་འདི་རེད། རྟགས་མ་གྲུབ་དེ་འདྲ། ཏུ་འདི་རེད། ཏུ་ཉོ་ཨ། ཡིན་པའི་ཕུང་པོ་ད་ང་རྩ་བ་རྩ་བ་ཏུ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 ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན། ཏུ་བཤད་གོ་མ་ཏུ་བཤད་མ་ངས་ཏུ་མ། དང་བདེན་གྲུབ་ཀྱི་གཞི་མཐུན་མ་ཁེགས་པའི་རྒོལ་བ། མ་མ་མ། ད་རུང་གསལ་ཁ་འགྲོ་ཚོ་མ་བྱུང་ཨ། ཕུང་པོ་རགས་པ་གཅིག་ལྡན་དུ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་འོང་སྟེ། རང་གི་དམིགས་ཡུལ་དུ་གྱུར་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཤིག་ལ་དམིགས་ནས། དེ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཡིན། དགོས་ཕྱིར། དགོས་ན་དེ་དམིགས་ཡུལ་དུ་གྱུར་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དེ་ལ་ཕུང་པོ་རགས་པ་མ་གཏོགས་གཞན་གང་ཡང་བཞག་རྒྱུ་མི་རྙེད་པའི་ཕྱིར། མི་རྙེད་པའི་ཕྱིར། མ་རྙེད་ན་དེ་ཕུང་པོ་རགས་པ་ཁོ་ཡིན་དགོས། ད་ཡིན་ན་དེ་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་པར་ཐལ། ཡིན་ལ་ངེས་ཏུ་ཡིན། ད་ཡིན་ནི། ད་ཡིན་དེ་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ཁེགས་སྟངས་དེ། གཞི་ཕུང་པོ་བདེན་པར་གྲུབ་པ་ཁ་སུ་ཡང་མ་ཡིན། རགས་པ་དམར་པོ། རགས་པ་བདེན་པར་འཛིན་པའི་ད་ཡིན་ན། ད་ཡིན་ན་དེ། ཕུང་པོ་རགས་པ་བདེན་པར་འཛིན་པའི་དེ་ཁག་མ་ཁྱབ། གཙོ་བོ་རྒན་པ་ཁོང་དཔང་དགོས་ར་འོ་དེ་དཔང་ཚུལ་དང་། ཁོང་རེད། རྒན་གཞོན་གྱི་བརྩི་བཀུར་ཟེར་དེ་པ་ལི་པ་གི་འདུག་རེད། ཁོང་ཡོད་རེད། ཁོང་ཡོད་རེད། གར་གི་མགོ་དཀར་མོ་ཅན་པོ་དང་མགོ་སྤུ་མེད་ནི་ཅན་པོ་ཡིན། ཨ་དེ་བ་ཡ། ད་ཡིན་དེ་ཟེར་བ་རེད། ད་ཁྱོད་ཀྱིས་དམིགས་ཡུལ་དང་འཛིན་སྟངས་ཀྱི་ཡུལ་གཉིས་སུ་ཕྱེ་བས་ན། དམིགས་ཡུལ་དེ་ལ་ཕུང་པོ་རགས་པ་བཞག་དེ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དེ། ཁེགས་སྟངས་དེ། སྤྱིར་ཁེགས་སོ་ཡང་མ་ཡིན། གཞི་དང་འབྲེལ་བའི་སྒོ་ནས་ཁེགས་སོ་ཡང་མ་ཡིན། དེ་ལས་གཞན་པའི་ཁེགས་སོ་ཡང་མ་ཡིན་པའི་ཕྱིར། ད་རགས་པ་ད་ཕྲ་ཡང་ཡིན། ད་ཡིན་དེ་ལས་གཞན་པ་དེ་གང་རེད། ད་དེ་ལས་གཞན་པ་དེ་གང་རེད། ཨོ་ཡ། དེ་ལས་གཞན་པ་དེ་ཁྱེད་ཀྱིས་གསུངས་ན་དེ་གི་ཕུང་པོ་རགས་པ་ལ་དམིགས་ནས། འོ་དེ། དེ་བདེན་པར་གྲུབ་པར་འཛིན་པའི་ཞེན་ཡུལ་ཁེགས་ཚུལ་དང་། དེ་གཅིག་བདེན་དུ་འཛིན་པའི་ཞེན་ཡུལ་ཁེགས་ཚུལ་གཉིས་ཀ་ངོས་མི་འདྲ། འོ་དེ་རེད། ད་དེ་གཅིག་བདེན་དུ་གྲུབ་པ་དུ་ཡོད་ད་ཡིན། གཅིག་བདེན་དུ་གྲུབ་པར་འཛིན་པའི་ཨོ་དེ་རེད། དེ་རེད། དེ་རེད། ཞོག་ཟེར་ཡོང་ན་ནི། ད་གཅིག་བདེན་རེད་དུ་འོ་དེ་རེད། དེ། ད་ཡིན་ན་ད། བདེན་པར་གྲུབ་པའི། ད་ཉོན་ན། ད་ཉོན་ན། ཉོན་ན། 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 ད་ངས་དེ་ཟེར་བ་རེད། ད་དེའི་སྟེང་དུ་གཅིག་བདེན་གྱི་བདེན་པར་གྲུབ་པ་མི་འདྲ་ཟེར་བ་རེད། ད་དེའི་སྟེང་དུ་གཅིག་བདེན་གྱི་བདེན་པར་གྲུབ་པ། རོགས་ཤིག་ཟེར་བ་རོ། ཨ་ལེ། རོགས་ཤིག་ཟེར་བ་རོ། ཨ་ཡ། དེའི་སྟེང་དུ་གཅིག་བདེན། དེའི་སྟེང་དུ་ད་ཡིན་ན། དེའི་སྟེང་དུ་གཅིག་བདེན་གྱི་བདེན་གྲུབ་ཁེགས་ཚུལ་དེ། གཅིག་བདེན་གྱི་བདེན་པར་གྲུབ་པ་ཁེགས་ཚུལ་དེ། ཡ། ཕུང་པོ་དང་གཅིག་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་མ་རེད་བ། གཅིག་བདེན་པར་གྲུབ་པ་ཁེགས་ཚུལ་མ་རེད་བ། དེ་ལས་གཞན་ཟིག་རེད་ཨ། ད་དེ་ལས་གཞན་འདི་ཤོག་དེ་ལས་གཞན་པ་འཇོག་ཨ་ལོ། ཨོ་རེད། ད་དེ་རེད། ང་ཨོ་ཡ། ཨོ་དེ་འདྲའི་ཕུང་པོ་རགས་པ་དེ་གཅིག་ཀྱང་ཡིན་ལ། བདེན་གྲུབ་ཡང་ཡིན་པའི་གཞི་མཐུན་པ་ཁེགས་པའི་སྒོ་ནས་དེ་ལ་བདེན་འཛིན་ལྡོག་ཚུལ། ད་དེ་རེད། ད་ཡིན་དུས་དེའི་སྟེང་དུ་གཞི་ཕུང་པོ་དེའི་སྟེང་དུ། ད་ཡིན་ད་ཧ་ལས་པ་གོ་རྒྱུ་འདུག་ད་གཞི་དེའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ། གཞི་དེའི་སྟེང་དུ་གཅིག་ཡིན་པ་ཁེགས་རྒྱུ་མེད་པ་གང་ཞིག་ད་བདེན་པར་ཁེགས་ཚུལ་ལས་གཞན་མེད་ཕྱིར། ཨ་ཡ། ད་ཤོག་གཞི་དེའི་སྟེང་དུ་ཟེར་བ། གཞི་གདགས་གཞི་ཕུང་པོ་རགས་པའི་སྟེང་དུ། འོ་ཡ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ་མ། ད་ཡིན་ད་ཡང་དེ་རེད། ད་དེ་ཆི་རེད་ཟེར་དུས་གནའ་སྔ་མོ་ཨུ་འདྲ་ཟེར་བ་ད། སྤུ་གང་ནས་ལྷག་ད་ཟེར། སྤུ་གང་གི་ལྷག་སོང་ཟེར། གཅིན་བཏང་ས་དེ་ནས་ལྷག་སོང་ཟེར། ཁྱོད་གཅིན་གང་བཏང་ཡིན་ཟེར། སྤུ་ལྷག་ས་དེ་ནས་བཏང་། ད་ནི་འདི། ཕུང་པོ་རགས་པའི་སྟེང་དུ། ཕུང་པོ་རགས་པའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་སུ་ཞོག་དེ་ནི་གཅིག་བདེན་པར་གྲུབ་པ། གཅིག་བདེན་པར་གྲུབ་པ་ཁེགས་སུ་ཞོག་དེ་ནི་ཕུང་པོ་དང་གཅིག་གི་གཞི་མཐུན་ཁེགས་སུ། ཨ་ཡིན་འདི་གི་དེ་འདྲ་བ་ཟེར་རེད་དོ་ཟེར་ཙི་མ་ཡིན། ད་ཡིན་འདི་ཡིན་ན། གདགས་གཞི་ཕུང་པོ་རགས་པའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ་ཟེར་གོ། ད་ངས་གསུངས་ཨ་ལ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ། གདགས་གཞི་ཕུང་པོ་གཅིག་ཡིན་པ་ཁེགས་ཀྱི་མེད་མོ། གདགས་གཞི་ཕུང་པོ་གཅིག་ཡིན་པ་ཁེགས་ཀྱི་མེད་མོ། ད་མེད་དེ། དེའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་དེ། བདེན་གྲུབ་ཁེགས་པའི་སྒོ་ནས་ཁེགས་ཀྱི་མ་གཏོགས་ཀྱི་ཁེགས་ཚུལ་གཞན་མེད་ཅིང་། མེད་པ་ཡིན་པ་དང་གཅིག་ནི་ཁེགས་ཀྱི་མེད་པ་གང་ཞིག་དེ་ལས་གཞན་གྱི་གཞི་དེའི་སྟེང་དུ་རུ་གོ། གཞི་གདགས་གཞི་ཕུང་པོ་རགས་པའི་སྟེང་དུ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཞིག་མེད་ཕྱིར། ད་ལྟ་ཁུ་གོར་ང་། ཨོ་ཡ། དེ་ཆབས་ཅིག་ཉིད་དུ་གཏན་ལ་ཕབ་པའི་སྒོ་ནས། ད་ང་འདི་ཀ། དེ་ཡང་ལ། ཨ་ཡེ། ད་ཅིག་གོ་སྐབས་དེ་ངོ་ལ། གང་ཟག་གི་བདག་མེད་རྟོགས་པ་ལ་ཟེར་བ་ལ། གང་ཟག་གི་བདག་མེད་རྟོགས་པ་ལ། གང་ཟག་གི་བདག་མེད་རྟོགས་པ་ལ། ནི་ཡ་གདགས་གཞི་ཕུང་སོགས་རགས་པ་བདེན་མེད་དུ་རྟོགས་མི་དགོས་ཀྱང་ཟེར་ར། ཡ་རྟོགས། བདེན་ཆོས་ཅན། ཕུང་པོ་རགས་པ་ཁྱོད་དུ་འཛིན་པའི་འཛིན་པ་དེའི་ཞེན་ཡུལ་ཁེགས་ན། ཆོས་ཀྱི་བདག་ཁེགས་པའི་ཕྱིར། ཅེས་ཟེར་ལ། བྱ་བ་དེ་ཁྱོད་ཆོས་ཀྱི་བདག་འཛིན་ཡིན་ཕྱིར། མ་ཁྱབ་ལ། ཁྱོད་ཆོས་ཀྱི་བདག་འཛིན་ཡིན་ན། ཏུ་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 ད་ཡིན་ཡིན། མ་ཁྱབ་ན་ཁྱོད་བདག་འཛིན་ཡིན་ན། ཁྱོད་ཀྱི་ཞེན་ཡུལ་ཁེགས་ན། བདག་འཛིན་གྱི་ཞེན་ཡུལ་ཁེགས་པས་མ་ཁྱབ་ཐུབ། འདོད་ལ། ཤོག་ཨ་ལ། ཤོག་ཨོ་ཡ། སྒྲ་རྟག་པར་འཛིན་པའི་སྒྲ་རྟག་འཛིན་རྟོག་པའི་ཞེན་ཡུལ་ཁེགས་ལ། ཨོ་ལེ། ཨོ་ཡ། ད་ཡིན། རྟག་པར་འཛིན་པའི་འཛིན་པ་རྒྱུད་ལྡན་གྱི་གང་ཟག་ རྟག་འཛིན་ཟེར་འོང་དུས་འདུས་བྱས་ཀྱི་ཆོས་ཟིག་རྟག་པར་འཛིན་པའི་རྟག་འཛིན་མ་གཏོགས་རྟག་པ་རྟག་པར་འཛིན་པའི་རྟག་འཛིན་ལ་རྟག་འཛིན་ཟེར་མ་རེད་བ། འོ་ད་སྒྲ་རྟག་འཛིན་རྟོག་པ་ཆོས་ཅན། རེད་ད། རྟག་འཛིན་ཡིན་པར་ཐལ། ཁྱོད་ཀྱིས་ཤེས་ར་ཁེགས་ན། རྟག་འཛིན་ལོག་ཤེས་ཀྱི་རྟོག་པས་མ་ཁྱབ་པར་ཐལ། མ་ཁྱབ་རེད་བ། མ་ཁྱབ་རེད་བ། ད་ཡིན་ན། ཁུ་སིམ་ལོབས་ཤོག་རེད་ལ། ཡ། སྒྲ་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱིས་ཤེས་ར་རྟོགས་ན། མི་རྟག་པ་རྟོགས་པས་མ་ཁྱབ་པར་ཐལ། ཁྱོད་ཀྱིས་ཤེས་ར་ཁེགས་ན་རེད། གང་གོ་ལ། སྒྲ་རྟག་འཛིན་རྟོག་པ་ཆོས་ཅན། ཁྱོད་ཀྱིས་ཞེན་ཡུལ་ཚད་མས་ལེགས་པར་ཁེགས་ན། མི་རྟག་པ་རྟོགས་པས་མ་ཁྱབ་པར་ཐལ། ཁྱབ་པར་ཐལ། སྒྲ་མི་རྟག་པ་རྟོགས་པས་ཁྱབ་པའི་ཕྱིར། སྒྲ་རྟག་པར་འཛིན་པའི་རྟག་འཛིན་ཆོས་ཅན། ཁྱོད་ཀྱིས་ཞེན་ཡུལ་ཁེགས་ན་སྒྲ་ཡི་སྟེང་དུ་ཁེགས་མི་དགོས་པར་ཐལ། གང་དགོས་ན་སྒྲ་ཡི་སྟེང་དུ་རྟག་པ་ཁེགས་སོང་སྟེ། སྒྲ་ཡི་སྟེང་མི་རྟག་པ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་པ་ཡིན་པར་ཐལ། གོ་སོང་ཨ། ཨོ་ཡ། སྒྲ་ཡི་སྟེང་དུ་ཡིན་ད་ཡིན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 ། ཡིན་ན་ལགས་སོ་ལགས་སོ། རྟག་པ་མ་ཡིན་པ་དེ། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པ་ལ་རྒྱུ་མཚན་གཅིག་ཡོད་ཕྱིར། གང་གོ་ལ། རྟག་པ་མ་ཡིན་པ་དེ། སྒྲ་མི་རྟག་པ་སྒྲུབ་པའི་རྟགས་ཡང་དག་རྟག་པ་མ་ཡིན་པ་དེ། ཨོ་ཡ། ད་དུ་ཧར་རུ་ད་དུ་སྐྱུར་ཤོག་ཨ། ད་དུ་སྐྱུར་ཤོག་ད་མི་ཟེར་དུ་ཅི། ད་འུ་ཚོ་དེ་ཧ་ར་སོང་དེ། ད་ཡིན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 ། ད་ཕུང་ཡ་དེ་ད་གཅིག་ལྡན་ཆོས་ཅན། ཡ། ཕུང་པོ་རགས་པ་ཁྱོད་དུ་འཛིན་པའི་འཛིན་པ་དེ། ཡ། བདེན་འཛིན་ནམ་ཆོས་ཀྱི་བདག་འཛིན་ཡིན་ན། ཡ། གདགས་གཞི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་གཅིག་ལ་དམིགས་ནས། བདག་ཏུ་འཛིན་པའི་བདག་འཛིན་ཡིན་པར་ཐལ། ཡིན་ན་གདགས་གཞི་ཕུང་པོ་ལ་དམིགས་ནས། བདག་ཏུ་འཛིན་པའི་བདག་འཛིན་ཡིན་པར་ཐལ། འདོད་ན་ཁྱོད་ཀྱིས་ཞེན་ཡུལ་ཁེགས་ན། གདགས་གཞི་ཕུང་པོ་རགས་པའི་སྟེང་དུ་བདེན་གྲུབ་ཁེགས་དགོས་ཐལ། དགོས་པར་ཐལ། ཁྱོད་ཀྱི་སྟེང་དུ་གཅིག་ནི་ཁེགས་སུ་མེད། ད་ཁྱོད་དང་གཅིག་གི་གཞི་མཐུན་ཁེགས་པ་ལ། བདེན་པར་ཁེགས་ཚུལ་མ་གཏོགས། དེ་ལས་གཞན་གང་གི་སྒོ་ནས་ཡང་ཁེགས་ཚུལ་འཇོག་རྒྱུ་མེད་ཕྱིར། རྟགས་མ་གྲུབ། ད་དེ་གི་ཤོག་གཅིག་གི་ཚུལ་དུ་བདེན་པར་གྲུབ་པ་ཁེགས་ཚུལ་དང་བདེན་གྲུབ་ཁེགས་ཚུལ། མ། གཅིག་གི་ཚུལ་དུ་བོ་ག་ད། གཅིག་གི་ཚུལ་དུ་བོ་ག་ད། ད་ཞིབ་མོ་ད་ཡིན། རྟགས་གསལ་ཡིན། ད་རྟགས་གསལ་ཡིན། ད་ཡིན། ད་ཡིན་དུས། བདེན་གྲུབ་ཡང་ཡིན་དུས་གཞན་དུ་པར་འཛིན་པའི་འཛིན་པ་དེ་ཁེགས་ན་ཡང་། ཡོད་ལ། ད་རུང་དུ་མ་གི་ངོ་བོར་གྱུར་ཏེ། ལགས་སོ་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 ལགས་སོ། དུ་སེ་མེད་དུ་སེ་མེད། ཡ་ལགས་སོ། ཡ། གདགས་གཞི་ཕུང་པོ་རགས་པའི་སྟེང་དུ་གཅིག་ལྡན་ཁེགས་ཚུལ་དེ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པར་ཐལ། ཚེ། ཕུང་པོའི་སྟེང་དུ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པར་ཐལ། དེ་ཟིག་མ་རེད་ལ། དེ་མ་ཡིན་ན་དེ་ལས་གཞན་པའི་ཁེགས་ཚུལ་དེ་ཤོད། ཡོད་འདི་ལ། ད་ཤོད་ཤོད། དེ་ང་འདི་འགྲོ་གོ་ལ། རེད། ཕུང་པོའི་སྟེང་དུ་ཡིན་གོ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ། ཕུང་པོ་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་ཡིན་པའི་ཕྱིར་གྱི་འགྲོ་གོ་ལ། མ་རེད། བ་དེ་ད་འཛིན་ན་ཆོག་འདི་རེད། རྟགས་མ་གྲུབ་ཀྱི་འདུག་ཏུ་འདི་རེད་ཏུ་ཉོ་ཨ། ཡིན་པའི་ཕུང་པོ་ད་ང་ཙ་ཡ་ཙ་ཙ་ཏུ་ཏུ་ཏུ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ ཏུ་བཤད་གོ་མ་ཏུ་བཤད་མ་ངས་ཏུ་མ། དང་བདེན་གྲུབ་ཀྱི་གཞི་མཐུན་མ་ཁེགས་པའི་སྒོ་ར་བ། མ། ད་རུང་གསར་ཁ་འགྲོ་ཐོན་མ་བྱུང་ཨ། ཡ་ལེ། ཕུང་པོ་རགས་པ་གཅིག་ལྡན་དུ་འཛིན་པའི་འཛིན་པ་དེ་ཆོས་ཀྱི་བདག་འཛིན་ཡིན་ཟེར་འོང་སྟེ། རང་གི་དམིགས་ཡུལ་དུ་གྱུར་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་ཤིག་ལ་དམིགས་ནས། དེ་བདེན་པར་གྲུབ་པར་འཛིན་པའི་བདེན་འཛིན་ཡིན་དགོས་ཕྱིར། དགོས་ན་དེའི་དམིགས་ཡུལ་དུ་གྱུར་པའི་ཆོས་དང་གང་ཟག་གཉིས་སུ་ཕྱེ་བའི་ཆོས་དེ་ལ་ཕུང་པོ་རགས་པ་མ་གཏོགས་གཞན་གང་ཡང་བཞག་རྒྱུ་མི་རྙེད་པའི་ཕྱིར། མི་རྙེད་པའི་ཕྱིར། མ་རྙེད་ན་དེ་ཕུང་པོ་རགས་པ་ཀུན་ཡིན་དགོས། ད་ཡིན་ན་དེ་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་ཡིན་པར་ཐལ། ཡིན་ལ་དངོས་སུ་ཡིན། ད་ཡིན་ནི། ད་ཡིན་དེ་ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་ཁེགས་སྟངས་དེ། གཞི་ཕུང་པོ་བདེན་པར་གྲུབ་པ་ཁེགས་ཚུལ་ཡང་མ་ཡིན། རགས་པ་དམར་པོ། རགས་པ་བདེན་པར་འཛིན་པའི་ ད་ཡིན་ན། ད་ཡིན་ན་དེ། ཕུང་པོ་རགས་པ་བདེན་པར་འཛིན་པའི་བདེན་ཡུལ་ཁེགས་པས་མ་ཁྱབ་ཟེར། གཙོ་བོ་རྒན་པ་ཁོང་གང་ཡོད་རོགས་དེ་ཁོང་ཚོ་ད། ཁོང་མ་རེད། རྒན་གཞོན་གྱི་བརྩི་བཀུར་ཟེར་དུས། པ་ལི་པ་གི་འདོ་རེད། ཁོང་ཡོད་རེད། ཁོང་ཡོད་རེད། ཡ། གར་གི་མགོ་དཀར་པོ་འཇམ་པོ་དང་མགོ་སྤུ་མེད་ནི་འཇམ་པོ་ཡིན། ད་དེ་བ་ཡ། ད་ཡིན་དེ་ཟེར་གོ་རེད། ད་ཁྱོད་ཀྱིས་དེ་དང་དེ་དང་གི་ཡིན་དེ་ཤེས་མེད་ཡ། དམིགས་ཡུལ་དེ་ལ་ཕུང་པོ་རགས་པ་བཞག་དེ་བདེན་པར་འཛིན་པའི་བདེན་འཛིན་གྱི་ཞེན་ཡུལ་དེ། ཁེགས་སྟངས་དེ། སྤྱིར་ཁེགས་ཚུལ་ཡང་མ་ཡིན། གཞི་དང་འབྲེལ་བའི་སྒོ་ནས་ཁེགས་ཚུལ་ཡང་མ་ཡིན། དེ་ལས་གཞན་པའི་ཁེགས་ཚུལ་ཡང་མ་ཡིན་པའི་ཕྱིར། ད་རགས་པ་ད་ཕྲ་ཡག་ཡིན་ནོ། ད་ཡིན་ན་དེ་ལས་གཞན་པ་དེ་གང་རེད། ད་དེ་ལས་གཞན་པ་དེ་གང་རེད། ཨོ་ཡ། དེ་ལས་གཞན་པ་དེ་ཁྱེད་ཀྱིས་གསུངས་ན་དེ་གི་ཕུང་པོ་རགས་པ་ལ་དམིགས་ནས། འོ་དེ། དེ་བདེན་པར་གྲུབ་པར་འཛིན་པའི་ཞེན་ཡུལ་ཁེགས་ཚུལ་དང་། དེ་གཅིག་བདེན་དུ་འཛིན་པའི་ཞེན་ཡུལ་ཁེགས་ཚུལ་གཉིས་ཀ་ངེས་མི་འདྲ། འོ་དེ་རེད། ད་དེ་གཅིག་བདེན་དུ་གྲུབ་པ་དུ་ཡོད་ད་ཡིན། གཅིག་བདེན་དུ་གྲུབ་པར་འཛིན་པའི་ཨོ་དེ་རེད་དེ་རེད་དེ་རེད། ཞེན་ཡུལ་ཁེགས་ཚུལ་འཇོག་ཟེར་ཡོང་ན་ནི། ད་གཅིག་བདེན་རེད་དུ་འོ་དེ་རེད། དེ། ད་ཡིན་ན་ད། བདེན་པར་གྲུབ་པའི། ད་ཉོན་ན་ད་ཉོན་ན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 ་ད་ངས་དེ་ཟེར་བ་རེད། ད་དེའི་སྟེང་དུ་གཅིག་བདེན་གྱི་བདེན་པར་གྲུབ་པ་མི་འདྲ་ཟེར་བ་རེད། ད་དེའི་སྟེང་དུ་གཅིག་བདེན་གྱི་བདེན་པར་གྲུབ་པ། རོགས་ཆི་ཟེར་བ་རོ་ཨ་ལེ། རོགས་ཆི་ཟེར་བ་རོ། ཨ་ཡ་དེའི་སྟེང་དུ་གཅིག་བདེན། དེའི་སྟེང་དུ་ད་ཡིན་ན་དེའི་སྟེང་དུ་གཅིག་བདེན་གྱི་བདེན་གཞི་མཐུན་ཁེགས་ཚུལ་དེ། གཅིག་བདེན་གྱི་བདེན་པར་གྲུབ་པ་ཁ་ཕུང་པོ་དང་གཅིག་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་མ་རེད་བ། གཅིག་བདེན་པར་གྲུབ་པ་ཁེགས་ཚུལ་མ་རེད་བ། མ་རེད་ལ། དེ་ལས་གཞན་ཞིག་རེད་ཨ། རེད་ལ། ད་དེ་ལས་གཞན་འདི་ཤོག་དེ་ལས་གཞན་པ་འཇོག་ཨ་ལ། ཨོ་རེད། ད་དེ་རེད་ང་ཨོ་ཡ། ཨོ་དེ་འདྲའི་ཕུང་པོ་རགས་པ་དེ་གཅིག་ཀྱང་ཡིན་ལ། བདེན་གྲུབ་ཡང་ཡིན་པའི་གཞི་མཐུན་པ་ཁེགས་པའི་སྒོ་ནས་དེ་ལ་བདེན་འཛིན་ལྡོག་ཚུལ། ད་དེ་རེད། ད་ཡིན་དུས་དེའི་སྟེང་དུ་གཞི་ཕུང་པོ་དེའི་སྟེང་དུ། ད་ཡིན་ད་ཧ་ལས་པ་གོ་རྒྱུ་འདུག་གཞི་དེ་དང་པོ་དེ། ད་གཞི་དེའི་སྟེང་དུ། གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་པ་ལ། གཞི་དེའི་སྟེང་དུ་གཅིག་ཡིན་པ་ཁེགས་རྒྱུ་མེད་པ་གང་ཞིག་ད་བདེན་པར་ཁེགས་ཚུལ་ལས་གཞན་མེད་ཕྱིར། ཨ་ཡ་ད་ཤོག་གཞི་དེའི་སྟེང་དུ་ཟེར་བ། གཞི་གདགས་གཞི་ཕུང་པོ་རགས་པའི་སྟེང་དུ། འོ་ཡ་གཅིག་དང་བདེན་གྲུབ་ཀྱི་གཞི་མཐུན་ཁེགས་ཚུལ་དེ་མ་མ། ད་ཡིན་ད་ཡོད་དེ་རེད་ད་དེ། ཆི་རེད་ཟེར་དུས་གནའ་སྔ་མོ་ཨེ་འདྲ་ཟེར་བ་ད། སྤུ་གང་ནས་ལྷག་ད་ཟེར་རེད། སྤུ་གང་གི་ལྷག་སོང་ཟེར་རེད། གཅིན་བཏང་ས་དེ་ནས་ལྷག་སོང་ཟེར་རེད། ཁྱོད་གཅིན་གང་བཏང་ཡིན་ཟེར་རེད། སྤུ་ལྷག་ས་དེ་ནས་བཏང་ཡིན།